སློབ་ཁྲིད་གསར་བ་འགོ་རྩོམ་རྒྱུ་ཡ། ད་དེ་རིང་འུ་ཆོས་བཤད་རྒྱུ་སློབ་ཚན་གསུམ་པ། སྤྲུལ་སྐུ་ཟེར་གོ་ནོ་གཙོ་འདི་རེད། ད་སློབ་ཚན་འདི་མཚོན་ན་ར་དེ་རེད། འུ་ཆོ་གི་དེ་རིང་གི་བཤད་བྱ་གཙོ་བོ་ཟིག་ག་འདི་མོ་བཞི་ཡོད་གི། དང་པོ་རྩོམ་པ་པོ་གི་ལོ་རྒྱུས་མདོར་བསྡུས་ཟིག་བཤད། དེའི་འཕྲོ་གི་སྤྲུལ་སྐུ་ཟེར་གོ་ནོ་གཙོ་འདི། ཙི་གེ་ཟིག་ཡོད་ཟིག་འགྲེལ་བ་བྱེད་ཚུལ་ཟེར་ན་ར་ཆོག་གི། སྤྲུལ་སྐུ་འདིའི་བརྗོད་བྱའི་སྙིང་བོ་གི་ཆ་ན་བསྟན་དོན་གི་ཆ་དེ་ན་ཚང་མ་གི་འདོད་ཚུལ་ཙི་གེ་ཟིག་མི་འདྲ་ནི་རེད། དེ་ནོ་སྟབས་ཀྱིས་འདི་ནས་ཡིན་ན་འདོད་ཚུལ་གཙོ་བོ་གསུམ་བཤད་བསྡད་དང་། ད་འདོད་ཚུལ་གསུམ་པོ་དེ་དག་དེ་ཇི་ལྟར་དུ་བྱུང་བ་ཡིན་པ་དེའི་དབྱེ་ཞིབ། འདི་དག་འདི་ཅིག་བཤད་རྒྱུ་རེད། དེས་ན་འུ་ཆོས། སྤྲུལ་སྐུ་གི་སློབ་ཚན་ལ་མཚོན་རྒྱུ་ན་འུ་ཆོ་གི་སློབ་ཁྲིད་ཀྱི་གནད་གང་གི་སྟེང་འཇོག་རྒྱུ་རེད་ཟེར་ན། དེའི་གཉིས་པ་ཀློག་སྟངས་གསུམ་དང་དེའི་དབྱེ་ཞིབ། འདི་དག་འདི་འུ་ཆོ་གི་དེ་རིང་གི་སློབ་ཁྲིད་ཀྱི་གནད་གཙོ་བོ་རེད། དེའི་འཕྲོ་གི་ད་འུ་ཟིག་བཤད་རྒྱུ་ཟིག་ག་འགལ་འདུའི་ངོ་བོ་ལ་བཤད་པ་ཟེར་ནས། སྤྲུལ་སྐུ་ཟེར་གོ་ནོ་རྩོམ་དེ་འུ་ཆོས་བཤད་པ་བཏང་ན་དེའི་ནང་དུ་ན་ཡིན་ན་འགལ་བ་ཟིག་མང་ང་བཟོ་ནི་རེད། ཀློག་པ་པོ་རྣམས་ཀྱི་ལྟ་ཚུལ་མི་འདྲ་ནི་རེད། ལྟ་ཚུལ་གྱི་ཆ་ན་འགལ་བ་ཡོད་ནི་རེད། དེའི་འཕྲོ་གི་རྩོམ་པ་པོ་ཁུར་གི་སེམས་ཀྱི་འདོད་ནོ་ར་ཡང་བརྩམས་ཆོས་གཉིས་ཀྱི་བར་ན་ར་འགལ་བ་ཡོད་ཁ་འདྲ་འདྲ་ཟིག་ནི་རེད། གང་ལྟར་རུང་ར་སྤྲུལ་སྐུ་ཟེར་གོ་ནོ་འདི་འགལ་བའི་ཕུང་བོ་ཟིག་གི་སྣང་བ་ནི་རེད། དེ་ན་ད་འུ་ཆོས་འགལ་བ་དེ་ཆི་ཟིག་གི་བྱུང་བཏང་ནི་རེད། ན་འགལ་བ་དེའི་ངོ་བོ་ཆི་ཟིག་རེད། དེ་དག་དེ་འུ་ཆོས་བཤད་རྒྱུ་འདི་དག་འདི་སློབ་ཁྲིད་ཀྱི་ནང་དོན་ཚན་པ་གཅིག་རེད། དེའི་འཕྲོ་ད་ཡིན་ན་འགལ་བ་དེ་ཆི་མཚོན་གོ་གི། འོ་ཡ། འགལ་བ་དེ་དེང་རབས་ལ་མཚོན་ན་ར་ཁུ་གེ་ཡིན་ན་འུ་ཆོ་བློ་སྐྱེད་ཟིག་སྟེར་ནི་རེད། འདི་འུ་ཆོས་ད་མན་ཆད་ཀྱི་འུ་ཟིག་སློབ་ཁྲིད་ཀྱི་སྐབས་དེ་ད་ཙི་གེ་ཟིག་ཡིན་ན་ཞིབ་ཏུ་བཤད་རྒྱུ་དེ་མོ་ཟིག་རེད། དེ་རེད། དེ་ན་སྤྲུལ་སྐུ་ཟེར་གོ་ནོ་གི་སློབ་ཚན་འདི་འུ་ཆོས་འདི་མོ་གི་ནང་དོན་བཞི་གི་སྒོ་བཤད་རྒྱུ་རེད། དེའི་ནང་གི་གནད་གཙོ་བོ་གང་རེད་ཟེར་ན་གཉིས་པ་ཀློག་སྟངས་གསུམ་དང་དེའི་དབྱེ་ཞིབ་ཟེར་གོ་ནོ་ག་འུ་ཆོས་སློབ་ཁྲིད་ཀྱི་གནད་ས་རེད། དེ་ན་འདི་དང་པོ་འུ་ཆོས་ག་རེ། རྩོམ་པ་པོ་གི་ལོ་རྒྱུས་བཤད་རྒྱུ་རེད་མོ་ད། རྩོམ་པ་པོ་གི་ལོ་རྒྱུས་ད་དོན་འགྲུབ་རྒྱལ་ཟེར་ན་ཕལ་ཆེར་ཤེས་མྱོང་ནི་རེད་ར། མ་མཐའ་ཡིན་ན་ར་ཁུ་གེ་ཡིན་ན་དེ་ལོ་ཆུང་དུས་ནས་བཟུང་སྟེ་སྐུ་གཤེགས་སོང་ནོ། ཨོ་ཡ། འདི་ཚང་མ་ཤེས་གི་མོ། དེ་འཕྲོ་གི་ད་ཁུ་གེ་ཡིན་ན་དེ་ཕ་ཡུལ་ལ་སོགས་པ་འདི་ར་ད་ཕལ་ཆེར་ཕལ་ཆེར་ཟིག་གི་ཤེས་རྒྱུ་རེད་བསམ་གི། ད་འདི་ན་ཡིན་ན་ཁུ་གེ་ལོ་ཚིགས་གི་ལྟར་མ་ར་ཅིག་གུང་བསྒྲིགས་ནས་མ་ར་ཅིག་བྲིས་ཡོད་ནི་དེ་མོ་ཟིག་རེད། དོན་གྲུབ་རྒྱལ་1953ལོ་ཟླ་5པར་མཚོ་སྔོན་གཅན་ཚ་དགུ་རོང་ནས་སྐྱེས། དེ་53གི་ལོ་སྐྱེས་ནས་དེ་མོ་གི་མྱི་ཟིག་རེད། ཁུ་གེ་སྤྱི་ཚོགས་གསར་བ་ནང་སྐྱེས་ཟིག་མོ། 53ཡིན་དང་ན། དེ་རེད། དེ་ད་ལྟ་བཤད་ན་དེ་མཚོ་སྔོན་ཞིང་ཆེན་རྨ་ལྷོ་རྫོང་། རྨ་ལྷོ་ཁུལ་གཅན་ཚ་རྫོང་། ད་འདི་ན་ད་ཡིན་ན་དེ་དགུ་རོང་ཟེར་ས་ཆ་ཟིག་ཡོད་ནི་རེད། དགུ་རོང་གི་དགུ་རོང་ཕོ་བ་ཟེར་གོ་ནོ་ས་ཆ་དེ་ནས་སྐྱེས་ནི་ཟིག་རེད་ཡ། ལོ་8གི་སྟེང་ང་སློབ་ཆུང་འགྲིམས་བཏང་ཟིག་དེ་ཟིག་ཡོད་གི། དེ་ན་སྤྱིར་གི་དོན་གྲུབ་རྒྱལ་གི་ལོ་རྒྱུས་གི་སོང་ན་ཅིག་ཞིབ་ཆ་གི་བཤད་ན་ཙི་གེ་ཟིག་མང་ནི་རེད། ད་འདི་ཙི་གེ་ཟིག་ཁུ་གེ་སྤྱིར་བཏང་གི་འུ་ཆོ་རྒྱུན་ལྡན་གི་མྱི་ར་གཉིས་ཀ་ཙི་གེ་ཟིག་མི་འདྲ་ནི་རེད། གཙོ་བོ་ཆི་ཟེར་ན་ཁུ་གེ་ཆུང་དུས་སུ་ཕ་མ་གཉིས་ཀ་ཡི་གི་བྱམས་བརྩེ་ཐོབ་མྱོང་ནི་དེ་མོ་གི་ག་ཟིག་མྱི་ཟིག་མ་རེད་ཟེར། ཁུ་གེ་སྐྱེས་ནས་ཅང་མ་འགོར་ར་ནས་ཁུ་གེ་ཨ་ཕ་དེ་འུ་ཟིག་ད་འུ་ཟིག་གཤེགས་སོང་ནས་ཤི་སོང་ནས་དེ་མོ་མྱི་ཟིག་རེད། དེ་ན་ཐོག་མར་ཁུ་གེ་ཨ་ཕ་མེད་གི་མོ། ཨ་མ་གིས་གཉོར་ནི་རེད་མོ། དེའི་འཕྲོ་གི་ཡང་ཨ་མ་ར་ད་འུ་ཟིག་ཆི་ཟིག་དགོས་ནི་རེད་ཧ་ར། དེ་ཁུ་གེ་མྱི་གཞན་པ་ཟིག་སོ། གནས་བུད་སོང་ཡིན་དེ་མོ་ཟིག་རེད། ད་འུ་ཟིག་རྒྱ་མཚོ་ཟེར་ནི་དེ་མོ་ཟིག་སོ་གནས་བུད་སོང་། དེ་ན་ད་དོན་གྲུབ་རྒྱལ་འདི་ད་ཤུལ་དུ་ན་བསྐྱུར་བཞག་ནི་རེད། དོན་གྲུབ་རྒྱལ་གཉོར་སྐྱོང་བྱེད་མཁན་དོན་གྱི་ཆི་ཟེར་ན་ཁུ་གེ་ཁུ་བོ། ད་འུ་ཆོ་ཡིན་ན་ཨ་ཁུ་ཟེར་ན་ར་ཆོག་གི། ཁུ་བོ་ཟེར་ན་ཁུ་བོ་མོ་ར། ཁུ་དབོན་ཟེར་གོ་ནོ་ཁུ་བོ། བསོད་ནམས་ཚེ་རིང་ཟེར་གོ་ནོ་དེས་གཉོར་སྐྱོང་བྱས་ནས་དེ་མོ་མྱི་ཟིག་རེད། དེ་ན་ངེས་པ་དོན་གྱི་དོན་གྲུབ་རྒྱལ་འདི་དོན་གྱི་ཡིན་ན་ཁུ་གེ་དྭ་ཕྲུག་ཟིག་རེད་ཟེར་ན་ཆོག་ནི་རེད། ཨ་ཕ་ཆུང་དུས་ནས་ཤི་སོང་ནི་རེད། ཨ་མ་གི་ཡིན་ན་དེ་ད་སྤྱིར་བཏང་ནས་གཞན་ཟིག་ག་གནས་བུད་སོང་ནི་རེད། དེ་ནོ་ད་གི་ཁུ་གེ་ཡིན་ན་དེ་ཁུ་བོ་གིས་གཉོར་སྐྱོང་བྱས་ནས་དེ་མོ་གི་བྱིས་པ་ཟིག་རེད། རེད་དྲ་ར་ཨ་ཁུ་བསོད་ནམས་ཚེ་རིང་ཟེར་གོ་ནོ་འདི་ཟིག་ཡོན་ཏན་ཡོད་ནི་ཟིག་རེད། དེ་ནོ་ད་གི་ཆུང་དུས་ནས་བཟུང་སྟེ་བོད་ཀྱི་རིག་གནས་གི་བག་ཆགས་ཟབ་ནས། ཨོ་དེ་མོ་གི་ད་འུ་ཟིག་དེ་འཚོ་བ་གི་ཁོར་ཡུག་ཟིག་གི་ནང་གི་སྐྱེས་ནི་ཟིག་རེད་ཨ། དེ་རེད། དེ་འཕྲོ་གི་ད་ཡིན་ན་ལོ་11པ། 1964གི་ལོ་རྨ་ལྷོ་མི་རིགས་དགེ་ཐོན་སློབ་གྲྭ་ཞུགས་བཏང་ཟིག་དེ་ཟེར་གོ་ནི་རེད། ད་འདི་ཡིན་ན་སློབ་འབྲིང་རེད། ཁུ་གེ་ལོ་11གི་སྟེང་གི་སློབ་འབྲིང་ང་བུད་སོང་ཟིག་དེ་ན་སློབ་ཆུང་གི་ནང་གི་མང་ཟིག་མ་བསྡད་ཟིག་མོ། དེ་མོ་གི་ཁུ་གི་ལོ་རྒྱུས་ཟིག་ཡོད་ནི་རེད། རྨ་ལྷོ་སོང་རིས་ད་ཚོ་ཁུ་གི་འཛིན་གྲྭ་གི་ནང་གི་ཙི་གེ་ཟིག་རྩེར་སོན་པའི་སྐབས་རེད། བོད་ཡིག་གི་བཤད་ན་ཡིན་ན་རྩེར་སོན་པའི་སྐབས་རེད། དེའི་འཕྲོ་གི་69ལོའི་ཟླ་6པར་མཚོ་སྔོན་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ང་ད་འུ་ཟིག་བྱ་བ་སྒྲུབ་གི་སོང་ནི་རེད། ད་གཙོ་བོ་སོང་བ་ནི་ལོ་ཙཱ་གི་བྱ་བ་ལས་ནི་རེད། དེའི་སྐབས་དེ་ད་ཁུ་གི་འུ་ཟིག་རྩོམ་བྲིས་ནོ་གི་སྟེགས་ཀ་ད་བར་བཤད་གོ་ནོ་གི་སྨྱུག་མིང་ཟིག་ག་འཕྲིན་ཆི་ན་རླུང་འཕྲིན་རྒྱལ་ཟེར་ནས་ཁུ་གི་མྱིང་ང་དེ་མོ་ཟིག་བཏགས་གོ་ནི་རེད། རླུང་འཕྲིན་རྒྱལ་གོ་གི་མོ་ར། རླུང་འཕྲིན་འདི་ན་བཤད་གོ་ནོ་གི་ཀུན་ཁྱབ་རླུང་འཕྲིན་ཟེར་གོ་ནོ་རླུང་འཕྲིན་འདི་རེད། འདིའི་སྟེགས་ཀ་འདི་འོ་ ར་ག་བཏགས་རྒ། ཡ་བཏགས་རྒྱ་ལ་བཞག་རྒྱལ་ཟེར། རླུང་འཕྲིན་རྒྱལ་ཟེར། མྱིང་ང་དེ་མོ་ཟིག་བྲིས་ནས་ད་ཁུ་གི་རྩོམ་ལོ་ཙཱ་བྱས་ནས་རང་གི་གསར་རྩོམ་བྱས་ནས་དེ་མོ་གི་སྒོ་གི་ཁུ་གི་རྩོམ་གྱི་བྱ་བ་དང་གཉེར་ནས་དེ་མོ་ཟིག་རེད། ད་འདིའི་ལོ་ཚིགས་ཀྱི་བར་འདི་ན་ཙི་གེ་ཟིག་བཤད་རྒྱུ་ཡོད་ནི་རེད། འདི་དེ་ར་64ནས་69ཁེ་ཐོན་ར་རྨ་ལྷོ་མི་རིགས་དགེ་ཐོན་སློབ་གྲྭ་ནང་གི་ལོ་ལྔ་བསྡད་བཏང་ཟིག་ག། འདི་ཙི་གེ་ཟིག་ཡོད་ཟིག། ད་ད་ལྟ་གི་གཉེར་ནོ་གི་ཡིག་ཚགས་དང་དོན་ངོ་མ་གཉིས་ཀྱི་བར་ན་ཙི་གེ་ཟིག་ཡིན་ན་དེ་འགལ་འདུ་འདྲ་འདྲ་ཡོད་ནི་རེད། ད་སྐབས་ཐོག་དེ་མཚོན་ན་ལོ་ཙི་གེ་ཟིག་མ་ཆེ་ན་བྱ་བ་གི་སྟེང་ཞུགས་ས་འཇོག་ནི་མ་རེད། དང་མ་ཟོ་མཚོན་ན་སློབ་གྲྭ་ནང་འཇོག་ན་ཙི་གེ་ཟིག་ལོ་ཡིན་དམ་ད་ཆེ་དགོས་ནི་རེད། དེ་ནོ་ད་གི་ད་འོ་ཟིག་དེ་ཐབས་བརྒྱ་ཇུས་སྟོང་གི་སྒོ་གི་རེའུ་མིག་ར་དེ་མོ་འབྲི་རེ་ད་ཚོ་ཡིན་ན་དེ་མྱིང་དེ་དོན་གྱི་ཕྱིར་ཟེར་ན་དེ་ངོ་མ་དེ་འབྲི་དགོས་ནི་མ་རེད། ལོ་དེ་ཙི་གེ་ཟིག་ཆེ་པོ་འབྲི་གི་ད་ནི། དེ་ན་ད་འདི་བར་འདི་ན་དོན་ངོ་མ་གི་སོང་ན་ཆེ་དེ་ར་ད་བར་འདི་ན་འདི་64དང་69ཟེར་གོ་འདི་ངོ་མ་ཡིན་གྱི་མ་རེད། སློབ་འབྲིང་ཟིག་གི་ནང་གི་ལོ་ལྔ་བསྡད་ས་མི་འཇོག་གི་མོ་འདུག་ནི་མ་རེད། འདི་འོ་ཟིག་སྐབས་ཐོག་དེའི་གནས་ཚུལ་ཟིག་རེད། ད་ཆེ་དེ་ར་64ནས་69ཁེ་ཐོན་ར་དེ་རིག་གནས་གསར་བརྗེ་གི་བར་ཟིག་ཁྱི་ལོག་གི་མོ་ར། དེ་རེད། 69གི་ལོ་ད་གང་ལྟར་ཀྱང་བྱ་བ་ཞིག་བཏང་ནི་རེད། དེ་ནས་71གི་ལོ་ཟླ་12པར་ཀྲུང་དབྱང་མི་རིགས་སློབ་གླིང་དུ་སློབ་གཉེར་དུ་མངགས་ཟེར། ད་འདི་ཟིག་དེ་སྐབས་ཐོག་དེ་བཟོ་ཞིང་དམག་གི་སློབ་གྲྭ་ཟེར་བཟོ་ནོ་དེ་ཡིན་དགོས་ནི་རེད། དེ་མ་གཏོགས་ཡིན་ན་རིག་གནས་གསར་བརྗེ་གི་སྐབས་དེ་སྤྱིར་བཏང་གི་སློབ་གྲྭ་ཚང་མ་གཏོར་བཏང་ནི་རེད། ད་འདི་ཟིག་70 71 72 73གི་འདི་བར་ཟིག་ན་ད་བཟོ་ཞིང་དམག་གི་སློབ་གྲྭ། ཀོང་ལུང་པའི་大学ཟེར་གོ་ནོ་དེ་མོ་གི་ཟིག་སློབ་གྲྭ་གི་རྣམ་པ་ཟིག་བསྒྲུབས་ཡོད་ནི་རེད། ད་སོང་ན་སློབ་ཁྲིད་ཡོད་ཡོད་ནི་རེད་དྲ་ར་གཙོ་བོ་སློབ་ཁྲིད་མ་རེད། གཙོ་བོ་ཡིན་ན་དེ་ཆབ་སྲིད་ཀྱི་བྱ་འགུལ་ཡིན་ནི་དེ་མོ་ཟིག་རེད། ད་གང་ལྟར་ཀྱང་71གི་ལོ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ལ་ད་ཡིན་ན་དེ་སློབ་གཉེར་དུ་ལས་ཁུངས་ཀྱི་ད་བ་ཟིག་མངགས་ནི་དེ་མོ་ཟིག་རེད། འདི་བ་ཟིག་ད་ལྟ་གི་ལྟ་རེ་ནི་མཐོ་རྒྱུགས་ཟེར་གོ་འདི་རྒྱུགས་སྤྲད་ལས་སོང་ནི་དེ་མོ་ཟིག་ཡིན་ནི་མ་རེད། ཡ་དེ་རེད། དེ་བ་ཟིག་71གི་ལོ་དེ་མོ་ཟིག་རེད། དེ་འཕྲོ་གི་75གི་ལོར་སློབ་མཐར་ཕྱིན་ནས་ཕྱིར་རང་གི་ལས་ཁུངས་སུ་ལོག་ད་དེ་ཤེས་གི་ཡ། དེ་ནས་ཡང་78གི་ལོར་ལོ་གསུམ་འགོར་ནར་སླར་ཀྲུང་དབྱང་མི་རིགས་སློབ་གླིང་གི་ཞིབ་འཇུག་སློབ་མར་རྒྱུགས་སྤྲད་དེ་སློབ་གཉེར་ལ་ཕྱིན། 78གི་ལོ་ཁུ་གི་ཞིབ་འཇུག་སློབ་མ་ཐོན་ནི་རེད། ད་འདི་ལྟ་བྱས་དེ་ར་ད་བ་ཟིག་ཙི་གེ་ཟིག་སློབ་གསོ་རྣལ་མ་ཟིག་མྱངས་ནོ་གི་དུས་ཚོད་རེད། དེ་མ་གཏོགས་ཡིན་ན་ད་གི་75ཐུག་སི་ད་བ་ཟིག་གསར་བརྗེའི་ནང་ཁྱི་དོ་ག། དེ་ནོ་ད་གི་ཡིན་ན་ཁུ་གི་སློབ་གསོ་དེ་དེ་མོ་གི་ཟིག་སྤུས་ཀ་ཡོད་ནི་དེ་མོ་ཟིག་ཡིན་སྲིད་ནི་མ་རེད། 78གི་ལོ་ད་ཞིབ་འཇུག་སློབ་མ་རྒྱུགས་སྤྲད་དེ་དང་ད་སོང་ནས་ཨ་ལགས་དུང་དཀར་ལྟ་བུ་འདི་མོ་གི་ཡིན་ན་དེ་དགེ་རྒན་མང་ང་ཟིག་ད་ཟིག་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནང་གི་བསྟེན་མྱོང་ནི་རེད། དེ་ནས་ཁུ་གི་ཡིན་ན་དེ་ཞིབ་འཇུག་སློབ་མ་གི་མཐར་ཕྱིན་དཔྱད་རྩོམ་གང་རེད་དྲ། གང་འདྲ། ཨོ་ཡ། འགུ་ལི་ལོ་རྒྱུས་དང་ཁྱད་ཆོས་ལ་དཔྱད་པ་ཟེར་ཟོ་ར། ཨོ་དེ་ཁུ་གི་ཟིག་མཐར་ཕྱིན་དཔྱད་རྩོམ་རེད། ཞིབ་འཇུག་སློབ་མ་གི། ང་དེ་རེད། དེ་81གི་ལོ་མཐར་ཕྱིན་ད་དང་ནི་ད་འོ་ཟིག་སློབ་གླིང་རང་དུ་དགེ་རྒན་གྱི་བྱ་བ་གཉེར་རེད། ད་འདི་ནས་བཟུང་སྟེ་ཁུ་གི་ཀྲུང་དབྱང་མི་རིགས་སློབ་གླིང་གི་ད་ཡིན་ན་བོད་ཡིག་སྡེ་ཁག་གི་དགེ་རྒན་རེད། 84གི་ལོ་ཟླ་7པར་མཚོ་སྔོན་ཆབ་ཆའི་མཚོ་ལྷོ་མི་རིགས་དགེ་ཐོན་སློབ་གྲྭར་ལས་གནས་སྤར་ཟེར། འདི་དང་འདི་ད་འུ་ཆོས་ལྟ་རྒྱུ་ན་ཙི་གེ་ཟིག་མ་འགྲིག་ནོ་གི་དུས་ཚོད་ནི་རེད། ཆབ་ཆ་བ་སོང་ད་དང་ད་ཁུ་གི་འཚོ་བ་གི་སྟེང་ད་འུ་ཟིག་དཀའ་ཁག་མང་བ་བྱུང་བཏང་ནི་རེད། དེའི་བར་དུ་ད་ཡིན་ན་དཀའ་ཁག་དེ་མ་བཟོད་ལ་ད་ཁུ་གི་རང་སྲོག་རང་གིས་བཅད་བཏང་ནི་དེ་མོ་ཟིག་རེད་མོ། དེ་ན་ཁུ་གི་ཆབ་ཆ་འགྱོ་རྒྱུ་འདི་1984གི་ལོ་སོང་ནི་རེད། འདིའི་སྐོར་གྱི་གནས་ཚུལ་འདི་འུ་ཆོས་དེའི་འཕྲོ་གི་སྙན་ངག་ཟིག་ག་གངས་དཀར་ལྷ་མོ་བསླུ་བྲིད་ཀྱི་དབང་གིས་ཟེར་ནི་བཟུང་ནོ་དེའི་སྐབས་དེ་ནས་འུ་ཆོས་ཅུང་ཟད་ཟིག་བཤད་དགོས་ནི་རེད། དེའི་སྐབས་བཤད་རྒྱུ་ཡིན། དེ་ན་ད་འུ་ཟིག་84གི་ཟླ་བ་7པ་གི་ནང་ང་ཆབ་ཆ་སོང་ད་དང་85གི་ཟླ་བ་11པ་གི་ནང་ང་ད་ཆབ་ཆ་ནས་ད་རང་སྲོག་རང་གིས་བཅད་བཏང་ནི་རེད། ད་ཁུ་གེ་འུ་ཟིག་ཤི་སོང་ནི་རེད། དེ་ན་འུ་ཆོས་དེ་ར་ལོ་32ལྷག་ཟིག་ར། ལོ་32གི་སྟེང་གི་ད་ཤི་སོང་ནི། ད་བོད་ལ་མཚོན་རྒྱུ་ན་ཆེས་ཡིད་ཕངས་པ་རེད། འུ་ཆོས་ཡིན་ན་བོད་ཀྱི་རིག་གནས་ཀྱི་ཆ་ནས་བཤད་ཀྱི་ན། ཨ་ཡ། དགེ་འདུན་ཆོས་འཕེལ་ཡིན་ན་ལོ་ངོ་50མ་ལོན་གོང་ང་ཁུ་གེ་འུ་ཟིག་གཤེགས་སོང་ནི་རེད། བོད་ཀྱི་རིག་གནས་སྟེང་གི་གྱོང་གུད་ཆེན་པོ་རེད། དོན་གྲུབ་རྒྱལ་མཚོན་ན་ཡང་དགུང་ལོ་32གི་སྟེང་གི་གཤེགས་སོང་ནི་རེད། བོད་ཀྱི་རིག་གནས་སྟེང་ང་མཚོན་རྒྱུ་ན་ཆེས་ཡིད་ཕངས་པའི་དོན་དག་ཟིག་ཡིན་ནི་རེད། བོད་ཀྱི་དེ་ཡོན་ཏན་པ་འདི་འདི་མོ་གི་ཡིན་ན་ལོ་ང་སེ་ཟིག་གི་ད་འུ་ཟིག་དེ་གཤེགས་གི་བསྡད་ནི། ཨོ་དེ་མོ་གི་དོན་དག་བོད་ལ་བྱུང་མྱོང་ཟིག་ཡ། དེ་མོ་ཟིག་རེད། དེའི་འཕྲོ་གི་ད་འདི་ཚང་མ་ད་སྤྱི་གི་ཁུ་གི་འུ་ཟིག་ལོ་ཚིགས་ཟིག་རེད། ད་རྩོམ་རིག་གི་ཕྱོགས་གི་བཤད་ན་ཁུ་གེ་ཡིན་ན་འུ་ཆོ་བཤད་རྒྱུ་མང་ང་མང་ང་ཟིག་ཡོད་ནི་རེད་ར། ད་དེ་རིང་འུ་ཆོས་དེ་མོ་མང་ང་མི་བཤད་ད། མདོར་བསྡུས་བཤད་ཀྱི་ན་འདི་རེད། ཁོང་གིས་བོད་ཀྱི་རྩོམ་རིག་གསར་རྩོམ་དང་རྩོམ་རིག་ཞིབ་འཇུག་དང་རྩོམ་རིག་སློབ་ཁྲིད་ཀྱི་ཐད་བྱས་རྗེས་ཆེན་པོ་བཞག། འདི་འུ་ཆོ་མཚོན་རྒྱུ་ན་གོ་སྐབས་རྩ་ནི་རེད། རྩོམ་རིག་གསར་རྩོམ་གྱི་ཐད་ནས་བྱས་རྗེས་ཆེན་པོ་བཞག་ནོ་དེ་སྨོས་མ་དགོས་པ་རེད། བོད་ལ་མཚོན་རྒྱུ་ན་ད་ལྟ་ཕྱི་ཁོར་ཡུག་འཛིན་རྒྱུ་འདྲ་ར་བརྩམས་སྒྲུང་གསར་བ་གི་སྣེ་འདྲེན་པ་བོ་དོན་གྲུབ་རྒྱལ་རེད། སྙན་ངག་གསར་བ། ཡང་ན་སྒོས་སུ་རང་མོས་སྙན་ངག་གི་སྣེ་འདྲེན་པ་བོ་ཡང་དོན་གྲུབ་རྒྱལ་རེད། བོད་ཀྱི་ལྷུག་རྩོམ་གསར་བ་གི་སྣེ་འདྲེན་པ་བོ་ཡང་དོན་གྲུབ་རྒྱལ་རེད། འུ་ཆོས་ད་ལྟ་རྩོམ་རིག་ལ་དབྱེ་བ་བྱས་ན་རྩོམ་ལུས་བཞི་ཟིག་བཤད་གི་མོ་རེད། སྙན་ངག་བརྩམས་སྒྲུང་། ལྷུག་རྩོམ། ཟློས་གར་འཁྲབ་གཞུང་བཞི་བཤད་ནི་རེད། འོ་ན་རྩོམ་ལུས་བཞི་བོ་གི་ངོས་བཤད་དྲ་ར་དོན་གྲུབ་རྒྱལ་གི་ཡིན་ན་བོད་ཀྱི་རྩོམ་ལུས་གསུམ་གི་སྒོ་དེ་ནས་ད་ཁུ་གི་ཐོག་མར་སྒོ་ཕྱེས་བཏང་། ཨོ་ཡ། དེ་ཁུ་གི་ཡིན་ན་རྩོམ་རིག་གསར་རྩོམ་གི་ངོས་བཤད་ཀྱི་ན་བྱས་རྗེས་ཆེན་པོ་རེད། ད་འུ་ཟོས་བརྩམས་སྒྲུང་གི་ངོས་བཤད་ཀྱི་ན་པད་མཚོ་དང་འབྲུག་མཚོ་ལྟ་བུ་རེད། སྙན་ངག་གི་ངོས་བཤད་ན། ད་གི་དེ་ལང་ཚོ་རྦབ་ཆུ་ལྟ་བུ་ར། ལྷུག་རྩོམ་གི་ངོས་གི་གཙོ་བོ་རྐང་ལམ་ཕྲ་མོ་བཤད་གོ་ནི་རེད། འདི་ཆོ་གསུམ་པོ་ཡི་ཆེད་དེ་ར་ད་ཡིན་ན་ཞིག་གསར་བ་གསར་རྐྱང་ཡིན་ནི་རེད། དེ་ཞིག་རེད། དེའི་འཕྲོ་གི་ད་ཡིན་ན་ཁུ་གི་གསར་རྩོམ་གི་གྱངས་ཀ་གི་སོང་ན་གྲངས་འབོར་གི་སོང་ན་ར་མང་གི་ཟེར་ད། སྙན་ངག་ར་མང་བ་བྲིས་ཡོད་གི། སྙན་ངག་གསར་བ་ད་གི་རང་མོས་སྙན་ངག་ར་བྲིས་ཡོད་ནི་རེད། ད་རུང་ཡིན་ན་དེ་སྲོལ་རྒྱུན་གི་སྙན་ངག་ཡང་བྲིས་ཡོད་ནི་རེད། ཁུ་གི་སྲོལ་རྒྱུན་གི་སྙན་ངག་དེ་དོན་གྱིས་སྲོལ་རྒྱུན་ཁོ་ན་ཟིག་མ་རེད། སྲོལ་རྒྱུན་གི་ནང་གསར་བ་སྔར་ནས་ཞུགས་ཟིན་པ་ཟིག་དེ་ཚང་མ་འུ་ཆོས་ལང་ཚོ་རྦབ་ཆུའི་སྐོར་བཤད་གོ་ཆེ་ད། དེ་རེད། དེ་དོ་དེ་ཁུ་གི་ཡིན་ན་དེ། སྙན་ངག་མང་བ་བྲིས་ཡོད་ནི་རེད། དེ་བཞིན་དུ་ཡིན་ན་བརྩམས་སྒྲུང་ར་མང་བ་བྲིས་ཡོད་ནི་རེད། ལོ་ཆུང་ཆུང་32གི་སྟེང་གི་ཕྱག་སོང་ཟིག་འདྲ་ར། ཨ་ཡ་བོད་ལ་ཡིན་ན་དེ་བརྩམས་ཆོས་མང་བ་ཟིག་ཡོད་ཟིག་ཤུལ་ན་བསྐྱུར་ཡོད་ནི་རེད། དེ་ཁུ་གི་ཡིན་ན་དེ་རྩོམ་རིག་གསར་རྩོམ་གི་སྟེང་གི་ཁུ་གི་བྱས་རྗེས་རེད། དེའི་འཕྲོ་གི་ཡིན་ན་དེ་རྩོམ་རིག་ཞིབ་འཇུག་འདི་ད་ལྟ་གི་དོན་གྲུབ་རྒྱལ་གི་གསུང་འབུམ་པོད་དྲུག་ཅན་ཟིག་གོ་མོ་རེད། དེ་དེ་ར་ད་ཡིན་ན་དོན་གྲུབ་རྒྱལ་འདི་བོད་ལ་མཚོན་གྱི་ན་རྩོམ་རིག་ཞིབ་འཇུག་ཐོག་མར་བྱེད་མཁན་རེད། རྩོམ་རིག་ལ་ཞིབ་འཇུག་བྱེད་མཁན་ཆེས་ཐོག་མ་དོན་གྲུབ་རྒྱལ་རེད་ཟེར་ན་འགྲིག་ནི་རེད། ཁུ་གི་ནང་དུ་ན་ཡིན་ན་དེ་རྩོམ་རིག་གི་སྐོར་གི་རྩོམ་མང་གི་མོ་ད། མི་ལ་རས་པ་བཤད་པ་དང་ནི་འདྲ་འདྲ། ཡང་ན་ཡིན་ན་རྒྱལ་བོ་རཱ་མ་ཎའི་གཏམ་རྒྱུད་ལ་བཤད་པ་གཏོང་མཁན་འདྲ་འདྲ། དེའི་ཕན་ཆད་ན་ར་འོ་ཟེར་དེ་རྩོམ་རིག་གི་སྣང་བརྙན་ལ་བཤད་པ་གཏོང་གོ་ནི་འོ་དེ་མོ་གི་རྩོམ་རིག་ཞིབ་འཇུག་གི་རྩོམ་ཡང་མང་ང་ཟིག་བྲིས་ཡོད་ནི་རེད། དེ་ན་བོད་ལ་མཚོན་གྱི་ན་ད་བཤད་ནོ་དེ་རེད། རྩོམ་རིག་ལ་ཞིབ་འཇུག་བྱེད་མཁན་ཐོག་མ་དོན་གྲུབ་རྒྱལ་རེད་ཟེར་ན་འགྲིག་ནི་རེད། དེ་ཁུ་གི་རྩོམ་རིག་ཞིབ་འཇུག་གི་ཐད་ནས་བྱས་རྗེས་བཞག་པ་རེད། དེའི་འཕྲོ་གི་རྩོམ་རིག་སློབ་ཁྲིད་ཀྱི་ཐད་ཡང་བྱས་རྗེས་ཆེན་པོ་བཞག་གི། ཁུ་གི་སློབ་ཁྲིད་དེ་ཆི་རེད་ཟེར་ན་དེ་རྩོམ་རིག་གི་ཐད་དུ་ནས་སློབ་ཁྲིད་མང་བ་བྱས་ཡོད་ནི་ད་ཅི་བཤད་ནོ་དེ་རེད། དེ་ཡོད་ཟེར་སློབ་ཁྲིད་ཀྱི་ངོས་བཤད་ཀྱི་ན་ར་རྒྱལ་བོ་རཱ་མ་ཎའི་གཏམ་རྒྱུད་ལྟ་བུ། འདི་མོ་གི་ཡིན་ན་དེ་ཁུ་གི་ད་རུང་སློབ་ཁྲིད་གྲ་སྒྲིག་བྱས་ཡོད་ནི་དེ་མོ་རྩོམ་རིག་གི་སློབ་ཁྲིད་ཀྱི་སུ་ཟེར་གོ་ནི་འུ་ཆོས་ཡིན་ན་དེ་གྲ་སྒྲིག་བྱས་ཡོད་ནོ་གྲ་སྒྲིག་འབྲི་དེབ་ཟེར་གོ་ག། འོ་དེ་མོ་གི་འོ་ཟེར་ག་ར་ཡོད་གི་མོ། དཔེ་ཆ་ར་ཡོད་གི་མོ། ད་དོན་གྲུབ་རྒྱལ་གི་གསུང་འབུམ་པོད་དྲུག་པོ་དེ་བལྟས་ན་ད་ཨ་ཡ་འདིའི་ནང་ན་ཡིན་ན་ཁུ་གི་རྩོམ་རིག་སློབ་ཁྲིད་ཀྱི་ཕྱོགས་ན་གྲ་སྒྲིག་བྱས་ཡོད་ནོ་གི་དེ་འདི་མོ་གི་རྩོམ། ཨ་ཡ་དེ་འོ་ཟེར་དུ་མ་ཟིག་ཆོ་རིག་རྒྱུ་ཡོད་ནི་རེད། དེ་ནོ་ད་གི་རྩོམ་རིག་གི་ཕྱོགས་དེ་ནས་ད་གསར་རྩོམ་དང་ཞིབ་འཇུག་སློབ་ཁྲིད་འདི་ཆོ་གི་སྣ་གསུམ་པོ་གི་སྟེང་དུ་ནས་ཁུ་གི་བྱས་རྗེས་བཞག་གི་ཟེར་ན་ཆོག་ནི་རེད་ཡ། དེ་ཞིག་རེད། དེ་མ་ཟད་ད་རུང་ཡིན་ན་བོད་ཀྱི་ལོ་རྒྱུས་ཞིབ་འཇུག་གི་ཐད་ནས་ཀྱང་གྲུབ་འབྲས་མི་དམན་པ་བླངས། ཁུ་གི་ཡིན་ན་དེ་མཁས་པ་གི་བྱ་བ་ཟིག་གི་ངོས་བཤད་ཀྱི་ན་ཁུ་གི་ཞིབ་འཇུག་བྱེད་རྒྱུ་གཙོ་བོ་རྩོམ་རིག་དང་ལོ་རྒྱུས་གཉིས་ཀ་རེད། དེའི་ནང་གི་ར་གྲུབ་འབྲས་བླངས་ནོ་གང་རེད་ཟེར་ན་ལོ་རྒྱུས་རེད། ལོ་རྒྱུས་ཀྱི་ཐད་དུ་ནས་གྲུབ་འབྲས་ཆེ་ནི་རེད། རྩོམ་རིག་གི་ཕྱོགས་དུ་ནས་ཡིན་ན་གྲུབ་འབྲས་དེ་མོ་ཆེན་པོ་མ་རེད་ད། ཐོག་མར་རྩོམ་རིག་ལ་ཞིབ་འཇུག་བྱས་ནི་རེད་ད། གྲུབ་འབྲས་ཀྱི་སོང་ན་དེ་མོ་གྲུབ་འབྲས་ཆེན་པོ་མ་རེད། གཏན་འཇགས་ཀྱི་བཤད་ན་གྲུབ་འབྲས་གང་ན་བླངས་ཡོད་ནི་ཟེར་ན་ལོ་རྒྱུས་ཀྱི་ཐད་ན་ད་གྲུབ་འབྲས་བླངས་ཡོད་ནི་རེད། དེ་རེད། ད་ལྟ་འུ་ཆོས་བཤད་གོ་ནོ་དཔེ་ཆ་རིགས་ཀྱི་སྟེང་ན་ཤེས་ནི་རེད། ཁུ་གི་ཡིན་ན་བཙན་པོ་གི་སྐབས་ཀྱི་ཡིན་ན་དེ་གནས་ཚུལ་ལ་ཞིབ་འཇུག་མང་ང་བྱེད་དགོས་མོ་རེད། དེ་ལྟ་བུ་རེད་ཡ། འདི་ཁུ་གི་འུ་ཆོས་རྩོམ་པ་པོ་གི་ལོ་རྒྱུས་ཟིག་ག་མདོར་བསྡུས་ཟིག་བཤད་བཏང་ན། དེ་འཕྲོ་གི་ད་འུ་ཆོས་བཤད་རྒྱུ་ད་འདི་སྤྲུལ་སྐུ་སློབ་ཚན་ངོ་མ་བཤད་རྒྱུ་རེད་ད། ད་སྔོན་ན་ར་འུ་ཆོས་བཤད་གི་ད་ནི་རེད། དེ་རྩོམ་རིག་བརྩམས་ཆོས་ཟིག་ཁྲིད་དགོས་ན་ཐོག་མར་ཆི་ཤེས་དགོས་ནི་རེད་ཟེར་ན་བརྗོད་བྱའི་སྙིང་བོ་དེ་གཏན་ལ་འབེབས་དགོས་ག། དེ་ན་སྤྲུལ་སྐུ་འདི་མཚོན་གྱི་ན། ཨ་ཡ་ད་འུ་ཆོས་བརྗོད་བྱའི་སྙིང་བོ་གི་ཆ་ནས་བཤད་ན་འདི་ཙི་གེ་ཟིག་བཤད་རྒྱུ་མང་ནི་རེད། ད་ཅི་ར་བཤད་ནོ་དེ་རེད། སྤྲུལ་སྐུ་ཟེར་གོ་ནོ་གི་རྩོམ་འདི་གོ་བ་ལེན་དུས་ཐ་ཚོ་འདི་མོ་གི་གོ་བ་ལེན་སྟངས་སྣ་ཁ་གསུམ་ཡོད་གི། འདི་ཚང་མ་ཡིན་ན་མི་འདྲ་གི། ཨ་ཡ། ལ་ལ་གིས་ཆི་ཟེར་གི་ཟེར་ན་སྤྲུལ་སྐུ་ཟེར་གོ་ནོ་འདི་བླ་སྤྲུལ་ངོ་མ་ཟིག་ག་དགག་པ་བཏང་བཞག་གི་དེ་ཟེར་ནི་རེད། སྤྲུལ་སྐུ་གི་ད་ཆི་ཟེར་ན་བོད་གི་སྤྱི་ཚོགས་གི་སྟེང་གི་བླ་མ་དང་སྤྲུལ་སྐུ་འདི་ལ་དགག་པ་བཏང་བཏང་ཟིག་དེ་ཟེར་ནི་རེད། ཡ། ལ་ལ་གིས་འདི་ཡིན་ན་བླ་སྤྲུལ་ངོ་མ་ཟིག་ག་དགག་པ་བཏང་ནི་མ་རེད། བླ་སྤྲུལ་རྫུན་མ་ཟིག་ག་དགག་པ་བཏང་ནི་རེད་དེ་ཟེར་ནི་རེད། ཡ། ད་རུང་ཡིན་ན་ལ་ལ་གིས་ཆི་ཟེར་ན་འདི་འུ་ཟོས་བླ་མ་དང་སྤྲུལ་སྐུ་ལ་དགག་པ་བཏང་ནི་རེད་དེ་ཟེར་རོགས་གི། ད་རུང་ཡིན་ན་མི་མང་གི་རྒྱུད་ན་ཡོད་པའི་རྨོངས་དད་ལ་དགག་པ་བཏང་ནི་རེད། རྨོངས་དད་དེ་ལ་ཁུ་གིས་དོགས་གཅོད་བྱས་ཡོད་ནི་རེད། དེ་ག་བཤད་རྒྱུ་རེད། གང་ལྟར་ཀྱང་སྤྲུལ་སྐུ་ཟེར་གོ་ནོ་འདི་ཡིན་ན་འུ་ཆོས་བརྗོད་བྱའི་སྙིང་བོ་གཅིག་གི་སྟེང་བཤད་ས་མི་འགྱོ་ནི་རེད། འོ་ན་དེའི་སྤྲུལ་སྐུ་ཟེར་གོ་ནོ་འདི་རྩོམ་མ་བལྟས་ནས་སོང་ན་ཁུ་གེ་ཙི་གེ་ཟིག་རྩོམ་ཀློག་ཀ་སླ་མོ་ཟིག་རེད། གོ་བདེ་མོ་ཟིག་རེད། ད་འུ་ཟོས་རྩོམ་གི་ནང་ན་འུ་ཆོས་ཁ་སང་ཁེ་ཉིན་པར་བཤད་ནོ། བརྩམས་སྒྲུང་ཟིག་ག་མཚོན་ན་མི་སྣ་གི་སྣང་བརྙན་བཞེངས་སྐྲུན་བྱ་དགོས་ནི་རེད་དེ་ཟེར་དགོས་ག། དེ་ན་ཡིན་ན་སྤྲུལ་སྐུ་ལ་མཚོན་གྱི་ན་ནང་ན་མི་སྣ་གཙོ་བོ་གང་དག་བཞེངས་སྐྲུན་བྱས་ཡོད་གི་ཟེར་ན། གཅིག་སྤྲུལ་སྐུ་དེ་རེད་མོ་ར། སྤྲུལ་སྐུ་དེ་རྩོམ་ལ་མཚོན་གྱི་ན་མི་སྣ་གཙོ་བོ་རེད་ད། མགོ་རྔ་བར་གསུམ་ཐམས་ཅད་པོ་གི་གང་བྲིས་ཡོད་གི་ཟེར་ན་སྤྲུལ་སྐུ་ཟེར་ནོ་འདི་བྲིས་ཡོད་གི། དེའི་འཕྲོ་གི་རྩོམ་གྱི་མི་སྣ་ད་གང་ཡོད་གི་ཟེར་ན་ཨ་ཁུ་ཉི་མ་ཡོད་གི་རེད། ཨོ་ཡ། ཨ་ཁུ་ཉི་མ་ཟེར་ན་ཡང་བཤད་དེ་ར་མི་སྣ་གཤིས་ཀ་ཅན་ཟིག་ཡིན་ནི་རེད། དེའི་འཕྲོ་གི་ད་ད་རུང་ཆི་ཡོད་གི། མནའ་མ་ལྕགས་མོ་བྱམས་ཟེར་ཟོ་ག་ཁི་ཚང་གི་མནའ་མ་རེད། ད་རུང་ཡིན་ན་འབྲུག་མོ་ཟེར་ཟོ་ག་འདི་ཟོ་ཡིན་ན་དེ་མི་སྣ་ཟིག་གཤིས་ཀ་ཡོད་པ། གཤིས་ཀ་གི་ཁོང་ན་རིག་གནས་ཡོད་ཟིག་འདུ་བ། གཤིས་ཀའི་སྟེང་ན་རིག་གནས་ཡོད་ཟིག་འདུ་ཡི་འདུག་པ། དེ་མོ་གི་ཡིན་ན་དེ་མི་སྣ་གཙོ་བོ་རེད། ད་དེ་ཡན་ཆད་ན་ར་ད་རུང་ཡིན་ན་མི་སྣ་ཟིག་ཕལ་བ་ཚེ་རིང་ཟེར་ཁ་ན་འདི་མོ་ཡོད་གི་ར། འདི་ཚང་མ་ཡིན་ན་གཙོ་བོ་མ་རེད། ད་མི་སྣ་གཙོ་བོ་ཆེ་ད་བཤད་གོ་ནོ་གི་སྤྲུལ་སྐུ་དང་ཨ་ཁུ་ཉི་མ་དང་ཁྱིམ་མཚེས་འབྲུག་མོ་དང་མནའ་མ་ལྕགས་མོ་བྱམས། འདི་ཆོ་བཞི་བོ་ཡིན་ན་ད་འུ་ཆོས་རྩོམ་གྱི་མི་སྣ་གཙོ་བོར་ངོས་བཟུང་ད་ཆོག་ནི་རེད། དེའི་ནང་གི་ར་གཙོ་བོ་གང་རེད་ཟེར་ན་སྤྲུལ་སྐུ་རེད། རྒྱུ་མཚན་ད་བཤད་ནོ་དེ་རེད། ཨ་ཡ། སྤྲུལ་སྐུ་འདི་རྩོམ་གི་མགོ་བོ་རྔ་བར་གསུམ་ཐམས་ཅད་ན་གཙོ་བོར་ཞིག་བརྗོད་ཡོད། དེ་ནོ་སྟབས་ཀྱི་ཡིན་ན་རྩོམ་གྱི་མི་སྣ་གཙོ་བོ་སྤྲུལ་སྐུ་རེད་ད་ཟེར་གོ་ནི། དེ་ན་ད་འདི་ནས་ཡིན་ན་འུ་ཟིག་དེ་དེ་ཁུ་གི་ད་བཤད་གོ་ནོ་ཡིན་ན་དེ་སྤྲུལ་སྐུ་གི་རྩོམ་གྱི་བརྗོད་བྱ་དེ་ཆི་རེད་ཟེར་ན། སྤྲུལ་སྐུ་ཟིག་ད་ཨ་ཁུ་ཉི་མ་ཚང་ཡོང་གི་ད་དང་ནི་ད་ཐོག་མར་ཨ་ཁུ་ཉི་མ་ཚང་དེ་ནས་ཁུ་གི་མགོ་སྐོར་གཡོ་སྒྱུ་བྱས་ནི་ར། དེ་འཕྲོ་གི་ཡིན་ན་དེ་ཁྱིམ་མཚེས་འབྲུག་མོ་ཚང་སོང་ད་དང་ཡང་ད་གི་དེ་མགོ་སྐོར་གཡོ་སྒྱུ་ལ་སོགས་པ་བྱས་ནི་རེད། ད་སྔ་མ་ཚ་ར་ད་ཨ་ཡ་སྤྲུལ་སྐུ་འདི་སྤྱི་བདེ་ལས་ཁུངས་གི་བཟུང་བཏང་ནི་རེད། སྤྱི་བདེ་ལས་ཁུངས་གི་བཟུང་བཏང་ནི། བཟུང་བཏང་ད་ཆི་ཟེར་དགོས་ཟེར་ན་ད་དེ་བླ་མ་སྤྲུལ་སྐུ་ངོ་མ་ཟིག་མ་རེད་ཟེར། རྫུན་མ་ཟིག་རེད་ཟེར་ནས་ད་ཡིན་ན་དེ་ཀུན་ལ་བསྒྲགས་བཏང་ནས། དེ་མོ་ཟེར། དེ་ན་ཁུ་གི་རྩོམ་གྱི་ད་བཤད་གོ་ནོ་ཡིན་ན་བརྗོད་བྱ་གི་སོང་ན་མདོར་བསྡུས་ཟིག་རེད་ད། བླ་མ་སྤྲུལ་སྐུ་མིན་ནི་ཟིག་ད་བླ་མ་སྤྲུལ་སྐུ་ཡིན་ཟིག་ད་དང་ད་མང་ཚོགས་རྣམས་ལ་ད་ཁུ་གི་མགོ་སྐོར་ཡིན་ནི་རེད། གཡོ་སྒྱུ་ཡིན་ནི་རེད་ད། ངན་སྤྱོད་མང་མང་ཟིག་ལས་ནི་རེད། ད་ཁུ་གི་སྤྱོད་པ་ངན་པ་དེ་ད་རྩོམ་གི་ནང་ན་ཐེར་འདོན་བྱས་ཡོད་ནི། དེ་མོ་ཟིག་རེད། དེ་ན་འུ་ཟིག་རྩོམ་མ་མཚོན་གྱི་ན་ཁི་རེ་ཅང་དཀའ་མོ་ཟིག་ཡིན་ནི་མ་རེད། འོན་ཀྱང་བོད་ཀྱི་སྤྱི་ཚོགས་ཀྱི་སྟེང་ང་སོང་ན་ད་དེ་ལྟ་བུའི་རྩོམ་སླ་མོ་ཟིག་ད་ཨ་ཡ་དེ་འགྲེལ་བ་བྱེད་དུས་ཐ་ཚོ་ཀློག་འགྲེལ་བྱེད་དུས་ཐ་ཚོ་ད་ཕྱིར་རྙོག་དྲ་ཅན་ཟིག་གི་བཏང་བཏང་ནི་རེད། འོ་ན་དེའི་རྒྱུ་མཚན་ཆི་རེད་ཟེར་ན་ད་དེ་རེད། ཐོག་མར་སྤྲུལ་སྐུ་ཟེར་གོ་ནོ་འདི་སྦྲང་ཆར་གི་སྟེང་དཔར་ནོ་གི་གཞུག་གི་ད་སྤྲུལ་སྐུ་འདིས་བོད་ཀྱི་སྤྱི་ཚོགས་ཀྱི་སྟེང་ང་ཡིན་ན་དེ་གཡོ་འགུལ་ཆེན་པོ་ཟིག་བཟོས་བཏང་ནི་རེད། བོད་ཀྱི་སྤྱི་ཚོགས་འདི་ཡིན་ན་དེ་བཅོམ་བཏང་ནི་རེད། མགོ་བོ་གཞུག་བཏང་ནི་རེད། འོ་ན་མགོ་བོ་གཞུག་བཏང་ནོ་རྒྱུ་མཚན་ཆི་རེད་ཟེར་ན་ད་བོད་མི་མང་རིགས་ཀྱིས་སྤྲུལ་སྐུ་ཟེར་གོ་ནོ་རྩོམ་འདི་མོ་ཟིག་བྲིས་བཏང་ན་ད་དེ་དོག་ཏུ་ཆི་རེད་ཟེར་ན་དེ་བློ་ཡུལ་ལ་མ་ཤོང་ནི་རེད་ད། འདི་མོ་རྩོམ་ཟིག་གང་འབྲི་རྒྱུ་ནི། འདི་མོ་རྩོམ་ཟིག་འབྲི་ཉན་ནི་མ་རེད་ཟེར་ནས་ད་ཡིན་ན་དེ་བློ་མ་བབ་ནི་རེད་དོན་གྱིས། འོ་ན་མང་ཚོགས་ཀྱི་སེམས་མ་ཆི་དྲན་ཡོང་ནི་རེད་ཟེར་ན། བླ་མ་དང་སྤྲུལ་སྐུ་ཟིག་ག་ད་འདི་དགག་བཏང་ཟིག་དེ་ཟེར་རྒྱུ་རེད་མ་གཏོགས་འདི་རྫུན་མ་ཟིག་ག་དགག་བཏང་ཟིག་དེ་ཁེ་ཟིག་མ་ཟེར་ནི་རེད། མ་འདོད་ནི་རེད། གོ་ག་དེ་ནི་ད་གོ་ཡིན་ན་དེ་སྤྲུལ་སྐུ་ཟེར་གོ་ནོ་འདི་ཐོག་མའི་དུས་སུ་བོད་མི་མང་གིས་ཇི་ལྟར་དུ་དང་ལེན་བྱས་ནི་རེད་ཟེར་ན། ད་བླ་མ་དང་སྤྲུལ་སྐུ་དངོས་ལ་དགག་བཏང་ཟིག་བསམ་མི་ད་དང་ད་སྤྲུལ་སྐུ་ཟེར་གོ་ནོ་འདི་ད་དང་ལེན་བྱས་ནི་རེད། དང་ལེན་ཟེར་གོ་ནོ་དེ་རིང་ནངས་ཀ་སྐད་ཆ་བཤད་གོ་ནོ་དེ་解释美学ཟེར་ནོ་ག་ཀློག་པ་པོ་ཟིག་གིས་སྤྲུལ་སྐུ་དེའི་རྩོམ་འདི་ཇི་ལྟར་དུ་དང་ལེན་བྱེད་ཡོད་གི། ཇི་ལྟར་དུ་གོ་བ་བླངས་ཡོད་གི། དེའི་དོན་ལ་ཡིན་ན་དང་ལེན་དུ་ཟེར་གོ་ནི་རེད། འདི་འོ་ཟིག་རྩོམ་རིག་གི་སྐད་ཆ། ལྷག་པར་དུ་ཡིན་ན་དེ་མཛེས་རྟོག་རིག་པའི་སྐད་ཆ་ཟེར། དང་ལེན་ཟེར་གོ་ནོ་ད་འདི་ན་བཤད་གོ་ནོ་ཨོ་དེ་རེད། སྤྲུལ་སྐུ་ཟེར་གོ་ནོ་རྩོམ་འདི་བོད་ཀྱི་སྤྱི་ཚོགས་ཀྱི་སྟེང་ང་ཐོན་མ་ཐག་ཏུ་བོད་མི་མང་གིས་སྤྲུལ་སྐུ་ཟེར་གོ་ནོ་འདི་ཆི་མོ་ཟིག་གི་ངོས་ནས་དང་ལེན་བྱས་ནི་རེད་ཟེར་ན། ད་འདི་ད་བོད་མི་མང་གི་མགོ་དངོས་ཀྱི་གཏད་ས། ཚེ་འདི་ཕྱི་གཉིས་ཀྱི་མགོན་སྐྱབས་བླ་མ་རྣམས་ལ་ད་འདི་འོ་ཟིག་སྐྱོན་བརྗོད་གོ་གི། བླ་མ་རྣམས་ལ་དམའ་འབེབས་གོ་གི། དེ་མོ་ཟིག་གི་གོ་བ་བླངས་བཏང་ད། དེ་ནོ་ད་གོ་ཡིན་ན་དེ་སྐབས་ཐོག་དེ་མཚོན་གྱི་ན་དོན་གྲུབ་རྒྱལ་ལ་ཡིན་ན་འཇིགས་སྐུལ་ད་བཏང་ནས། ད་གི་དེ་འོ་ཟིག་ཡིག་སྐོགས་ཡིག་མོ་ར། ཡི་གེ་གི་ཡིག་ཤུབས། ཡིག་སྐོགས་གི་ནང་ང་འདི་སྐྲ་བཞར་སྤྱད་པོ་གི་དེ་ཆི་ན་གྱི་སྐྲ་རྒྱུ་ཆུང་ཆུང་ངོ་། དེ་ནང་ང་འོ་ཟིག་བཅུག་བཏང་ནས་འོ་ཟིག་དོན་གྲུབ་རྒྱལ་བསྐུར་ནས། འོ་དེ་མོ་གི་དོན་དག་བྱུང་མྱོང་ནི་རེད་ཟེར་རྒྱུ་ཡོད་གི་མོ་ར། དེ་རིང་ནངས་ཀ་དོན་གྲུབ་རྒྱལ་ཞིབ་འཇུག་གོ་ནོ་ནང་ན་དེ་རྒྱུ་ཆ་དེ་མོ་ཡོད་གི་མོ། ཨོ་ད་དེ་ད་བཤད་གོ་ནོ་ཡིན་ན་དེ་སྤྲུལ་སྐུ་ཟེར་གོ་ནོ་གི་རྩོམ་དེ་ཆི་མོ་ཟིག་གི་གོ་བ་བླངས་བཏང་ནི་རེད་ཟེར་ན། འདི་ཡིན་གྱི་ན་བོད་ཀྱི་བླ་སྤྲུལ་རྣམས་ལ་དགག་བཏང་ཟིག་ད་བོད་མི་མང་ལ་མཚོན་གྱི་ན་བླ་སྤྲུལ་ཟིག་ད་ནམ་ཡིན་ན་ར་སྐྱོན་ཆ་བརྗོད་མྱོང་ནི་མ་རེད་ཟེར། བོད་མི་མང་མཚོན་གྱི་ན་བླ་སྤྲུལ་འདི་ཡིན་ན་ད་ཅིག་ཆེ་ཆེ་གོང་ཚེ་འདི་ཕྱི་གཉིས་ཀྱི་སྐྱབས་དང་མགོན་རེད། འདི་འོ་ཟིག་སྡིག་བཏང་རེད་ཐ་ཚོ། འདི་དམའ་འབེབས་བྱེད་བཏང་རེད་ཐ་ཚོ། ད་བོད་མི་མང་གི་རིག་གནས་ལ་དམའ་འབེབས་བྱེད་བཏང་ནི། དེ་ནོ་ད་གི་ད་དོན་གྲུབ་རྒྱལ་འདི་ཆི་རེད་ཟེར་ན་ད་ལྡོག་ཕྱོགས་ཀྱི་མི་སྣ་རུ་བཟུང་ད་བཏང་ནས་དོན་གྲུབ་རྒྱལ་ལ་ད་ཡིན་ན་མང་ང་ཟིག་གི་མི་འདོད་པའི་རྣམ་འགྱུར་དུ་བསྟན་ནི་རེད། དེ་བཞིན་དུ་ཡིན་ན་བོད་ཀྱི་སྤྱི་ཚོགས་ཀྱི་སྟེང་ང་མཚོན་གྱི་ན་དོན་གྲུབ་རྒྱལ་འདི་མི་རབས་གསར་བ་ཟིག་གི་མཚོན་བྱེད་ཡིན་པ། བསམ་བློ་གསར་བ་ཟིག་ཡིན་པ། ཡང་ན་ཡིན་ན་དེ་ལྟ་ལོག་པ་ཟིག་རེད་ཟེར་ཁྱོད་པོ་གི་གཙོ་བོ་གི་གནད་དོན་གང་ནས་བྱུང་ནི་རེད་ཟེར་ན་སྤྲུལ་སྐུ་གི་སྟེང་དུ་ནས་བྱུང་ནི་རེད། སྤྲུལ་སྐུ་འདིས་བོད་མི་མང་གི་བསམ་པའི་འཁྱེར་སོ་དང་མཛེས་རྟོག་གི་ལྟ་བ་དང་མི་མཐུན་པའི་ལྟ་བ་ཟིག་ད་ཡིན་ན་ལྟ་བ་ལོག་པ་ཟིག་བཤད་བཏང་ཟིག་དེ་མོ་ཟིག་བསམ་མི་ད་དང་ད་ཆི་ཟེར་ན་དོན་གྲུབ་རྒྱལ་འདི་ད་འུ་ཟིག་བོད་གི་ཡ་རབས་ཚུལ་མཐུན་གི་མྱི་ཟིག་མ་རེད། འོ་དེ་མོ་གི་བསམ་ཚུལ་བཟུང་ནི་རེད། དེ་དག་དེ་ཡིན་ན་འུ་ཆོས་ད་བཤད་གོ་ནོ་གི་སྤྲུལ་སྐུ་དངོས་ལ་དགག་པར་བསམ་པ་ཟེར་གོ་ནོ་དེ་མོ་ཟིག་གི་སྟེང་གི་ད་འུ་ཆོས་འདང་རྒྱག་གོ་ནི་རེད། འདི་འུ་ཟིག་ལོ་རྒྱུས་ཀྱི་དུས་ཚོད་ཀྱི་ངོས་བཤད་རྒྱུ་ན། སྤྲུལ་སྐུ་དཔར་མ་ཐག་ཏུ་བོད་མི་མང་རྣམས་ཀྱིས་ཨ་ཡ་སྤྲུལ་སྐུ་ཟེར་གོ་ནོ་རྩོམ་འདིས་བླ་སྤྲུལ་དངོས་ལ་དགག་བཞག་གི་དུ་བསམ་བཏང་ནི་རེད། དེས་ན་ད་འདི་འུ་ཆོས་བརྗོད་བྱའི་སྙིང་བོ་དང་པོ་བཞག་ན་ཆོག་ནི་རེད། བོད་ཀྱི་ལོ་རྒྱུས་ཀྱི་སྟེང་གི་བཤད་རྒྱུ་ན་ཐོག་མར་སྤྲུལ་སྐུ་ཟེར་གོ་ནོ་བརྗོད་བྱའི་སྙིང་བོ་འདི་གང་གི་སྟེང་ང་གཏན་ལ་ཕབ་བཏང་ཟིག་བླ་སྤྲུལ་དངོས་ལ་དགག་བཏང་ཟིག་ཟེར་དེ་མོ་ཟིག་གི་སྟེང་ང་ད་ཡིན་ན་འུ་ཟིག་གཏན་ཕབ་བྱས་ཡོད་ནི་རེད་ཡ། ད་ཞིག་དེའི་འཕྲོ་གི་ད་འུ་ཆོ་གི་འདི་འུ་ཟིག་སྤྲུལ་སྐུ་ཟེར་གོ་ནོ་རྩོམ་འདི་ཞིབ་ཏུ་བལྟས་ན། འདིས་བླ་སྤྲུལ་དངོས་ཟིག་དགག་མེད་གི་རེད་ལ། དེ་འུ་ཆོས་དེ་ན་ར་ཤེས་གི་མོ། རྩོམ་གི་ནང་ན་ཡིན་ན་ཐོག་མར་ད་ཡིན་ན་དེ་ལྟ་བུའི་སྤྲུལ་སྐུ་ཟིག་ཁུ་གི་བུ་ཚེ་རིང་ཟེར་གོ་ནོ་དེ་ཁྱེར་ཡེ་བུད་ཡོང་ཟིག་ཁྱེར་ཡོང་ངེ་ད་བཏང་ནས་ད་ཁུ་གི་ཡིན་ན་དེ་ཨ་ཁུ་ཉི་མ་ར་གཉིས་ཀྱི་ཁ་བརྡ་ཡེ་དགོང་མོ་དེའི་ནང་གི་བརྡ་ལས་ནས་ཁུ་ཆོ་ཡིན་ན་ནུབ་ཚ་གཏོང་ངེ་དེ་རིགས་ད་ཚོ་ད་རུང་སྤྲུལ་སྐུ་རྫུན་མ་ཡིན་པ་མི་ཤེས་གི། ད་དགོང་མོ་དེ་ད་ཡིན་ན་སྤྲུལ་སྐུ་འདིས་ཐོག་མར་ཁུ་གི་ཡིན་ན་ད་སྤྱོད་པ་ངན་པ་ཟིག་བསྒྲུབས་བཏང་མོ་རེད། ཨ་ཁུ་ཉི་མ་ཚང་གི་དེ་མཆོད་མེ་གི་མཆོད་སྒམ་གི་ནང་གི་ད་མཆོད་མེ་ཟིག་བརྐུས་བཏང་ནས་ན་དེ་ཁུ་གི་ཐོག་མ་རེད། ད་བྱ་བ་ངན་པ་རེད། དེའི་འཕྲོ་གི་ད་ཡིན་ན་དེ་བྱ་བ་ངན་པ་ད་ཡིན་ན་རབ་དང་རིམ་པ་བསྒྲུབས་ནི་རེད། ད་ཡིན་ན་དེ་ཁུ་གི་རྩོམ་གི་ནང་ལྟ་རྒྱུ་ན་རྩོམ་པ་པོ་གི་ཆི་ཁེ་བཏང་གི་ཟེར་ན་ཁུ་གི་ཡིན་ན་དོན་གྱིས་སངས་རྒྱས་ཆོས་ལུགས་ས་ཆ་མེད་ནི་ཟེར་མོ་ར། ཐ་ན་ཁུ་གི་ཡིན་ན་ག་ར་མི་ཤེས་གི་མོ། ཆི་ན་རྗེ་ཡབ་སྲས་གསུམ་ར་མི་ཤེས་གི་མོ་ར། རྗེ་ཡབ་སྲས་གསུམ་ཟེར་ན་ཁུ་གི་སྐོར་ལོག་བཤད་བཞག་མོ་ར། དེ་ལྟ་བུ་རེད། དེ་འཕྲོ་གི་ད་ཁུ་གི་ཡིན་ན་དེ་ཁྱིམ་མཚེས་འབྲུག་མོ་ཟེར་གོ་ནོ་དེ་ཚང་གི་ཨ་མ་ཅིག་ན་བཏང་ནས་ད་ཁྱིམ་མཚེས་འབྲུག་མོ་ཚང་ང་གདན་དྲངས་ནས་སོང་ད་བཏང་ནས་ཁྱིམ་མཚེས་འབྲུག་མོ་གི་སྟེང་ང་ད་འུ་ཆོས་ཤེས་གི་མ་རབས་ཐ་ཤལ་སྐྱེ་བོ་ངན་པ་ཟིག་གི་སྤྱོད་པ་དེ་བརྩམས་ནི་རེད་མོ། དེ་ལྟ་བུ་རེད། དེ་འཕྲོ་གི་ད་ཐ་ང་མ་ཚ་ར་ཆི་ཟེར་ན་ད་ཁུ་ཚང་གི་མནའ་མ་ལྕགས་མོ་བྱམས་གི་སྟེང་ང་ར་ཡིན་ན་དེ་བསམ་པ་ངན་པ་བཅངས་ག་དེ་འཕྲོ་གི་ད་ཁྱིམ་ཚང་དེའི་སྒོར་མོ་མང་ཟིག་བརྐུས་སོང་བ་མོ་རེད། དེ་མོ་གི་བྱ་བ་ངན་པ་ཏག་ཏག་ལས་ནི་རེད་ད། དེ་ལྟ་ན་ད་ཐ་ང་མ་ཚ་ར་ད་ཆི་རེད་ཟེར་ན་ད་རྩོམ་གི་ནང་ན་གསལ་བོ་བཤད་ཡོད་ནོ་ད། སྤྱི་བདེ་ལས་ཁུངས་གི་བཟུང་ཡོད་སོང་ཟིག་ད་གི་བཤད་གོ་ནོ་སྤྲུལ་སྐུ་དེ་སྤྲུལ་སྐུ་ངོ་མ་ཟིག་མ་རེད། རྫུན་མ་ཟིག་རེད་དེ་ཟེར་བཞག་ནི་རེད། དེ་ན་ད་འུ་ཆོས་དེ་སོང་ན་ར་ད་ད་ཅི་གོང་ན་བཤད་གོ་ནོ་གི་ལོ་རབས་80་པའི་ཐོག་མའི་དུས་སུ་སྤྲུལ་སྐུ་འདིས་བླ་སྤྲུལ་ངོ་མ་ཟིག་བཀག་བཏང་ཟིག་ཟེར་གོ་ནོ་འུ་ཆོས་བལྟས་ན་རྩོམ་ངོ་མ་ར་གཉིས་ཀ་ཐོ་ཐུག་ག་མི་ཐུག་ག་ཐོ་མི་ཐུག་གི་མོ་ར། ཐོ་མི་ཐུག་གི་མོ་ཡ། འུ་ཆོས་ཡིན་ན་དེ་ལོ་རབས་80་པའི་ནང་དེ་ཡང་ན་ཡིན་ན་དེ་སྤྲུལ་སྐུ་ཟེར་གོ་ནོ་རྩོམ་འདི་དཔར་མ་ཐག་ཏུ་བོད་མི་མང་གིས་འདི་བླ་མ་དང་སྤྲུལ་སྐུ་ངོ་མ་ཟིག་བཀག་བཏང་ཟིག་དེ་བསམ་ནི་རེད། འོ་ན་དེ་ད་གི་བཤད་གོ་ནོ་སྤྲུལ་སྐུ་ཟེར་གོ་ནོ་རྩོམ་འདི་བལྟས་ན་རྩོམ་ཆོས་ལ་བལྟས་ན། བླ་མ་དང་སྤྲུལ་སྐུ་ངོ་མ་ཟིག་མ་རེད། ཁུ་གི་རྫུན་མ་རེད་ཟེར་རྩོམ་གི་ནང་ན་གསལ་བོ་གི་བཤད་བཞག་གི་མོ། དེ་ནི་ད་གི་ད་ཡིན་ན་དོན་གྱིས་ཁུ་གི་ཡིན་ན་བླ་སྤྲུལ་དངོས་ལ་དགག་ནི་མ་རེད་ཟེར། བླ་སྤྲུལ་རྫུན་མ་གི་སྤྱོད་པ་ལ་ད་ཁུ་གི་སུན་འབྱིན་བྱེད་ཡོད་གི་ད་ཟེར་གོ་ནོ། ད་འདིའི་བར་འདི་ན་འུ་ཆོས་རྩོམ་རིག་གི་སྐད་ཆ་གི་བཤད་ན། ཨོ་ཡ། ཆི་གི་བཤད་གོ་ནི་རེད་ཟེར་ན། བོད་ཀྱི་ཐོག་མའི་ཀློག་པ་པོ་རྣམས་ཀྱིས་སྤྲུལ་སྐུ་ཟེར་གོ་ནོ་རྩོམ་འདི་བླ་སྤྲུལ་དངོས་ལ་དགག་བཏང་ཟིག་བསམ་མི་ད་བཏང་ཡི་དེ་ཁུ་གི་ཡིན་ན་གོ་བ་བླངས་གི། དེ་ཡིན་ན་ཀློག་པ་པོ་གི་ཐོག་མའི་ཀློག་པ་པོ་རྣམས་ཀྱིས་དེ་ལྟར་དུ་གོ་བ་བླངས་གི། འོ་ན་འུ་ཆོས་ད་བཤད་གོ་ནོ་གི་ད་རྩོམ་ཆོས་ཟེར་གོ་ནི་རེད། རྒྱ་ཡིག་གི་འདི་ཡིན་ན་མིང་གསར་བ་ཟིག་ཡོད་ན་མྱིང་ང་文本ཟེར་གོ་ག 文本ཟེར་ཟིག་ཡོད་ནི་རེད། 文本དེ་ཡིན་ན་རྩོམ་ཆོས་ཟེར་བསྒྱུར་ཡོད་ནི་ད་ལྟ། སྔོན་ན་འུ་ཟོ་བོད་ལ་མཚོན་ན་ད་བརྩམས་ཆོས་ཟེར་ནི་རྩོམ་པ་པོ་ཟེར་གི་ཀློག་པ་པོ་ཟེར་ནི་རེད་དྲ་ར། ད་ལྟ་ཡིན་ན་དེ་ཁེར་རོ་ཆོག་ནི་མ་རེད་ཡ། ཀློག་པ་པོ་རྩོམ་པ་པོ་བརྩམས་ཆོས་རྩོམ་ཆོས་གཉིས་ཡོད་ནི། དེ་གཉིས་ཀ་ཡིན་ན་དེ་ཐ་སྙད་གོ་དོན་གཉིས་རེད། བརྩམས་ཆོས་དང་རྩོམ་ཆོས་གཉིས་ཀ་འདྲ་ནི་མ་རེད། ད་དེ་རྩོམ་ཆོས་ཟེར་གོ་ནོ་ཆི་རེད་ཟེར་ན། རྩོམ་ཁུ་གེ་ཁོ་ན་མ་གཏོགས་ཡིན་ན་རྩོམ་པ་པོ་དང་འབྲེལ་བ་བྱེད་ཀྱི་མ་རེད། རྩོམ་འབྲི་བའི་ལོ་རྒྱུས་ཀྱི་རྒྱབ་ལྗོངས་ར་འབྲེལ་བ་ཡོད་ཀྱི་མ་རེད། རྩོམ་རང་ཐད་ནས་བལྟས་ན། ད་རྩོམ་དེ་མྱིང་ད་ཟེར་གོ་ནི་རེད་ན་ད་རྩོམ་ཆོས་དེ་ཟེར་གོ་ནི། དེ་མ་གཏོགས་སྤྱིར་བཏང་གི་འུ་ཆོས་རྩོམ་ཟིག་ག་གོ་བ་ལེན་ན་ཆི་གེ་གོ་བ་ལེན་གོ་ནི་རེད། རྩོམ་པ་པོ་གི་ལོ་རྒྱུས་དང་རྩོམ་གཉིས་ཀ་སྦྱར་ཏེ་གོ་བ་ལེན་གོ་མོ་ར། ཡང་ན་ཡིན་ན་སྐབས་ཐོག་དེའི་ལོ་རྒྱུས་དང་བརྩམས་ཆོས་གཉིས་ཀ་སྦྱར་ཏེ་གོ་བ། གང་ལྟར་རུང་ར། ད་གི་བཤད་གོ་ནོ་གི་དེ་རྩོམ་པ་པོ་གིས་བྲིས་ནོ་གི་རྩོམ་དེ་རྩོམ་རང་རྐྱ་འཕེར་བ་ཟིག་མིན་ནི་རེད་ཡ། རྩོམ་དེ་ཡིན་ན་རྩོམ་པ་པོ་གི་ལོ་རྒྱུས་དང་སྦྱར་ཏེ་བཏང་ངས་གོ་བ་ལེན་རྒྱུ། སྐབས་ཐོག་དེའི་ལོ་རྒྱུས་དང་སྦྱར་ཏེ་གོ་བ་ལེན་རྒྱུ། དེ་ཚང་མ་གི་མྱིང་ང་ཆི་ཟེར་རྒྱུ་རེད་ན་ད་འུ་ཆོས་བརྩམས་ཆོས་དེ་བཤད་གོ་ནོ། རྩོམ་པ་པོ་དང་ལོ་རྒྱུས་དང་སྦྱར་རེ་བཤད་གོ་ནོ་དེ་ད་ཚོ་ཅི་འུ་ཟོས་རྩོམ་དེ་ཆི་གི་ངོས་ནས་བལྟས་ཡོད་ནི་རེད་ཟེར་ན་བརྩམས་ཆོས་གི་ངོས་ནས་བལྟས་ཡོད་ནི་རེད་དེ་ཟེར་གོ་ནི་རེད། འོ་ན་དེའི་རྩོམ་རིག་གི་ཞིབ་འཇུག་འདི་ཡིན་ན་འཕེལ་རྒྱས་སུ་སོང་ད་བཏང་ནས་ད་ལྟ་ཆི་ཟེར་ནི་རེད་ཟེར་ན་དེ་ཐོག་ཏུ་གོ་བ་ལེན་སྲོལ་གཅིག་རེད། ད་རུང་ཡིན་ན་གོ་བ་ལེན་སྲོལ་གཞན་པ་ཟིག་གི། གོ་བ་ལེན་སྲོལ་གཞན་པ་དེ་ད་ཆི་རེད་ཟེར་ན་ད། ཨོ་ཡ། ཅི་རྩོམ་དེ་ལྟ་ན་རྩོམ་པ་པོ་གི་ལོ་རྒྱུས་འབྲེལ་བ་ཡོད་ཀྱི་མ་རེད། སྐབས་ཐོག་དེའི་ལོ་རྒྱུས་ར་འབྲེལ་བ་ཡོད་ཀྱི་མ་རེད། རྩོམ་རང་ཐད་ན་ཚིག་བཤད་གོ་གི། རྩོམ་རྐྱང་བ་གི་ངོས་ཀྱི་འདང་རྒྱག་རྒྱུ་ད་ཚོ་ད་དེ་ཡང་རྩོམ་ཆོས་དེ་ཟེར་རྒྱུ་ད། དེ་ན་ད་ད་ཚང་གི་སྤྲུལ་སྐུ་མཚོན་གྱི་ན། ཨོ་ཡ། འུ་ཆོས་དེ་ཁ་བཤད་ན་ཆོག་ནི་རེད། རྩོམ་ཆོས་ངས་ལྟ་རྒྱུ་ན། དེ་རྩོམ་པ་པོ་གི་སེམས་མ་ཆི་དྲན་འདུག་དེ་ཤར་འོང་བ་དང་། སྐབས་ཐོག་དེ་བོད་ཀྱི་ལོ་རྒྱུས་ཆི་མོ་ཟིག་དེ་ར་ཤར་འོང་བ་དང་། ད་ཤུལ་ན་ལུས་དོན་ནི་གང་འདྲ་འུ་ཆོས་བལྟས་ན་རིག་ནོ་གི་ཡི་གེ་གི་ངོ་ན་ཡོད་པ་དེ་འུ་ཟིག་རྩོམ་དུ་ཁུར་རེད། འོ་ན་ད་བཤད་གོ་ནོ་གི་དེ་རྩོམ་ཆོས་ངས་བལྟས་ན་རྩོམ་འདི་ན་བཤད་གོ་གི། བླ་མ་དང་སྤྲུལ་སྐུ་ངོ་མ་མ་རེད། གང་ན་བཤད་གོ་ནོ་བླ་མ་དང་སྤྲུལ་སྐུ་རྫུན་མ་ཟེར་རེད། རྫུན་མ་རེད། དེ་དག་དེ་གཉིས་ན་གོ་བ་ལེན་སྲོལ་གཅིག་ངོ་ན། གཉིས་པ་མོ་ད་བཤད་གོ་ནོ་རྩོམ་ཆོས་ངས་བཤད་ནི། དང་པོ་མོ་ཡིན་ན་དེ་ཀློག་པ་པོ་ངས་བཤད་ནི་རེད། འདི་གང་ན་ར་འུ་ཆོས་དེ་མི་འགྲིག་གི་ཟེར་ཉན་ནི་མ་རེད། ཐ་ན་ཡིན་ན་ད་ཅི་བཤད་གོ་ནོ་གི་དང་པོ་མོ་ཀློག་པ་པོ་གི་ངས་གི་བླ་སྤྲུལ་ངོ་མ་ཟིག་ག་དགག་པ་རེད་དེ་བསམ་འོང་གི་ར་ར། འུ་ཆོས་བལྟས་ནས་སོང་ན་བླ་སྤྲུལ་ངོ་མ་ཟིག་མ་རེད། རྫུན་མ་ཟིག་ག་དགག་འོ་གི། དེ་ནོ་སྟབས་གི་ད་བོད་གི་ཐོག་མའི་ཀློག་པ་པོ་རྣམས་ཀྱི་གོ་བ་དེ་དག་དེ་ནོར་འཁྲུལ་རེད་དེ་ཟེར་ཉན་ནི་མ་རེད། རྩོམ་རིག་ཟེར་གོ་ནོ་མ་གཞི་ནས་ཡིན་ན་དེ་ཀློག་པ་པོ་དབང་ཆེ་ནི་རེད་ད། དེ་ད་ལྟ་བཤད་གོ་ནོ་མཛེས་རྟོག་རིག་པ་གི་ལྟ་བ་རེད། རྩོམ་རིག་ཟིག་བརྩམས་བཏང་ན། བརྩམས་བཏང་ཧམ་ཆད་གི་ད་ཆི་རེད་ཟེར་ན་ཁྱོད་ཀློག་པ་ད་གི་དེ་རྩོམ་པ་པོ་ར་དབང་ཆེ་བ་མ་རེད། དཔྱད་བརྗོད་པ་ར་དབང་ཆེ་བ་མ་རེད། དབང་སུ་ཆེ་ནི་རེད། ཀློག་པ་པོ་དབང་ཆེ་དེ་ཟེར་ན། ཀྱི་རྩོམ་གི་ནང་འདི་ཁས་བཤད་གི་ཡོད་ན་ར་ཀློག་པ་པོ་རྣམས་ཀྱིས་འདི་ལྟར་དུ་གོ་བ་བླངས་བཏང་ན་དེ་དག་དེ་རྒྱུ་མཚན་ཡོད། ཀློག་པ་པོ་གི་བཤད་ནོ་དེ་དག་དེ་ཁི་གེ་ཁི་གནས་ལུགས་ཟིག་ཡོད། དེ་ཡིན་ན་ད་གི་བཤད་གོ་ནོ་མཛེས་རྟོག་དང་ལེན་རིག་པ་གི་དེ་བཤད་ནོ་དེ་ནོ་གི་ཡིན་ན་དང་པོ་མོ་དེ་འུ་ཆོས་ལྟ་རྒྱུ་ན་རྩོམ་ཆོས་དང་ཙི་གེ་ཟིག་འགལ་བ་ཡིན་ནི་རེད་དྲ་ར། འུ་ཆོས་དེ་ནོར་འཁྲུལ་རེད་ཟེར་ཉན་ནི་མ་རེད། དེ་ནོ་སྟབས་གི་སྤྲུལ་སྐུ་ཟེར་གོ་ནོ་རྩོམ་གི་བརྗོད་བྱ་དང་པོ་དེ་བླ་སྤྲུལ་དངོས་ལ་དགག་གོ་གི་དེ་ཟེར་དགོ་ནི་རེད། ད་ད་ལྟ་འུ་ཆོས་རྩོམ་ཆོས་ངས་བལྟས་སོང་ན་འདི་བླ་སྤྲུལ་དངོས་ལ་དགག་པ་མ་རེད། བླ་སྤྲུལ་རྫུན་མ་ཟིག་ག་དགག་གོ་གི། ད་ཅི་རེད། དེ་འཕྲོ་གི་ད་འུ་ཆོས་འདི་ནས་ད་རུང་ཡིན་ན་དེ་རྩོམ་འདིའི་ནང་ན་ནང་དོན་གཞན་པ་བཟུང་ནོ་གང་འདྲ་ཟེར་ན་མང་ཚོགས་ཀྱི་སེམས་ན་ཡོད་པའི་རྨོངས་དད་ལ་དགག་གོ་གི་དེ་ཟེར་ན་ར་འགྲིག་ནི་རེད། འདི་ཙི་གེ་ཟིག་ཡིན་ན་དེ་དོན་སྙིང་གི་ཆ་གི་བཤད་ནི་རེད། ད་འུ་ཆོས་དེ་ད་ལྟ་གི་ངས་ལྟ་རྒྱུ་ན་བླ་སྤྲུལ་དངོས་ལ་དགག་པར་ད་འུ་ཟིག་མ་རེད་ཟེར། འུ་ཆོས་ལྟ་རྒྱུ་ན་ངེས་ངེས་གི་ཡིན་ན་བླ་སྤྲུལ་དངོས་ལ་དགག་མེད་གི། རྩོམ་ཆོས་ནང་བལྟས་སོང་ན་ར་ལ། བླ་སྤྲུལ་དངོས་ལ་དགག་མེད་གི། ཁི་གི་བླ་སྤྲུལ་རྫུན་མ་ཟིག་དགག་གོ་གི། འོ་ན་བླ་སྤྲུལ་རྫུན་མ་ཟིག་དགག་ན་དེ་དོན་སྙིང་ཡོད་ག་མེད་གི་ཟེར་ན་དོན་སྙིང་ཆེན་པོ་ཡོད་ནི་མ་རེད་ད། ཞེས་འདང་རྒྱུ་དྲ་ར། རྩོམ་ཟིག་གི་བླ་སྤྲུལ་ངོ་མ་ཟིག་རྩོམ་གི་ནང་བྲིས་ད་དང་དེ་ལ་དགག་གོ་ནོ་དེ་ལ་དོན་སྙིང་ཆེ་ག། རྩོམ་གི་ནང་དུ་ན་ཡིན་ན་སྤྱིར་བཏང་གི་འཇིག་རྟེན་རྒད་པོ་ཟིག་གི་ད་བླ་མ་སྤྲུལ་སྐུ་ཡིན་ཁོ་ཅིག་ད་དང་མང་ཚོགས་ནང་ལ་མགོ་སྐོར་གཡོ་སྒྱུ་གཏོང་གོ་གི་ཟེར་ན་ཁི་གཉིས་ནང་གི་གང་དག་གང་བསམ་བློ་རང་བཞིན་ཡོད་གི། གང་དོན་སྙིང་ཆེ་ག། གང་ཆེ་རྒྱུ་རེད། དེ་བླ་སྤྲུལ་ངོ་མ་ལ་དོན་སྙིང་ཆེ་ནི་རེད། ཨ་ཡ། དེ་རྒྱུ་མཚན་ཆི་ནི་རེད་ཟེར་ན། བླ་སྤྲུལ་རྫུན་མ་ཟིག་གི་མང་ཚོགས་ནང་ལ་མགོ་སྐོར་གཡོ་སྒྱུ་ཡེད་གོ་ན་དེ་དག་དེ་ཡིན་ན་བོད་ཀྱི་སྤྱི་ཚོགས་ཀྱི་ཕྱི་གི་སྣང་ཚུལ་ཙམ་ཟིག་རེད། གནད་དོན་དེ་ལྟ་བུ་ཟིག་ཡོད་ན་གནད་དོན་དེའི་རྩ་བ་གང་ཡིན་རྒྱུ་རེད། བླ་སྤྲུལ་རྫུན་མ་ཡིན་རྒྱུ་མ་རེད་ཡ། བླ་སྤྲུལ་དེ་དོན་དག་དེའི་གནད་དོན་གྱི་རྩ་བ་སུ་ཡིན་རྒྱུ་རེད། མང་ཚོགས་ཀྱི་དད་པ་ཡིན་རྒྱུ་རེད་ད། ཅི་དེ་ར་ཡིན་ན་བླ་སྤྲུལ་རྫུན་མ་ཟིག་གི་མགོ་སྐོར་གཡོ་སྒྱུ་ད་བཏང་ནས་སྤྱི་ཚོགས་ཀྱི་སྟེང་ང་ཡིན་ན་དེ་སྐྱོ་གར་ཟིག་བྱུང་བཏང་ནས་དབང་དུ་གཏོང་གཏོང་རྒྱུ་ན། གནད་དོན་དེའི་རྩ་བ་གང་རག་ལས་གི། བླ་སྤྲུལ་རྫུན་མ་དེ་ལ་རག་ལས་གི། མང་ཚོགས་ཀྱི་སེམས་དང་མང་ཚོགས་ཀྱི་དད་པ་ལ་རག་ལས་གི། མང་ཚོགས་ཀྱི་དད་པ་ལ་རག་ལས་ནི་རེད་ད། མང་ཚོགས་ཀྱི་ན་ཡིན་ན་ར་དཔྱད་པ་གཏོང་རྒྱུ་མེད་པའི་རྨོངས་དད་ཀྱི་ངང་ན་ཡོད་དང་རེད། ད་ཚོ་ཡིན་ན་དེ་བླ་སྤྲུལ་རྫུན་མ་འབྱུང་རྒྱུ་དེ་ལ་ཆི་རེད་ཟེར་ན་དེ་ཁུ་གི་ས་ཞིང་གཤིན་པོ་ཟིག་བྱིན་བཞག་ནི་རེད་ད། མང་ཚོགས་ཀྱི་རིག་པ་དེ་སར་བསྡད་བཏང་ནས་བླ་མ་ལ་དཔྱད་པ་གཏོང་ཐུབ་རྒྱུ་ན་བླ་སྤྲུལ་རྫུན་མ་དེ་གནས་ཐུབ་ག་མི་ཐུབ་གི། ཐུབ་ནི་མ་རེད། དེ་ནི་ད་གི་ཡིན་ན་དོན་སྙིང་གི་ངས་བཤད་ཀྱི་ན་བླ་སྤྲུལ་རྫུན་མ་དེ་གནད་དོན་ཡིན་རུང་ར་གནད་དོན་གྱི་རྩ་བ་དེ་མང་ཚོགས་ཀྱི་དད་པ་ལ་རག་ལས་ནི་རེད། དེ་ནི་ད་གི་བླ་སྤྲུལ་རྫུན་མ་ལ་དགག་ན་དེ་ལ་དོན་སྙིང་ཆེན་པོ་ཡོད་ནི་མ་རེད། དེ་ཡིན་ན་སྤྱི་ཚོགས་ཀྱི་ཕྱིའི་སྣང་ཚུལ་ཙམ་ཟིག་ཡིན་ནི་རེད། རྩོམ་རིག་གི་ཕྱིའི་སྣང་ཚུལ་མཚོན་གོ་ནི་མ་རེད། རྩོམ་རིག་གི་ཆེད་གོ་ནི་རེད། སྣང་ཚུལ་དེ་བརྟོལ་ཏེ་སྣང་ཚུལ་གྱི་རྩ་བ་ལ་སྙོབ་ཐུབ་གོ་ནི་རེད་ད། འོ་ན་བླ་སྤྲུལ་རྫུན་མ་ཟིག་དགག་རོགས་གི་བླ་སྤྲུལ་ངོ་མ་ཟིག་དགག་བཏང་ན་དེ་འུ་ཟིག་དོན་སྙིང་ཆེ་ནི་རེད་ད། དེ་རྒྱུ་མཚན་ཆི་ནི་རེད་ཟེར་ན། བླ་སྤྲུལ་རྫུན་མ་དེ་བོད་ཀྱི་སྤྱི་ཚོགས་ལ་མཚོན་ན་ཆི་རེད། རེ་གཉིས་ཟིག་ར། གཅིག་ར་གཉིས་རེད་མོ། འོ་ན་བོད་ཀྱི་སྤྱི་ཚོགས་ཀྱི་སྟེང་གི་བཤད་ཀྱི་ན་ངེས་ངེས་ཀྱི་ཡིན་ན་བླ་མ་དང་སྤྲུལ་སྐུ་འདི་གནད་དོན་ཟིག་གི་གྱུར་ཡོད་ན། བླ་མ་དང་སྤྲུལ་སྐུ་འདི་ཚང་མ་ཆི་རེད། ངོ་མ་རེད་ནི་རྫུན་མ་རེད། འུ་ཆོས་ངོ་མ་རེད་ཟེར་དགོས་མོ་ར། དེ་ངོ་མ་ཟེར་དགོས་ནོ་གཙོ་བོ་དེ། བླ་མ་ཟིག་གི་ཐུགས་ཐག་བཅད། ཁྲི་ཁ་བཀོད། འདི་བླ་མ་ཡིན་ཟེར་ནོ། ཨོ་ད་དེར་གི་ད་ཡིན་ན་འུ་ཆོས་བཤད་གོང་བླ་སྤྲུལ་ངོ་མ་ཟིག་དེ་མོ་ཟིག་ངོས་འཛིན་རྒྱུ་རེད། འོ་ན་བོད་ཀྱི་སྤྱི་ཚོགས་ལ་མཚོན་རྒྱུ་ན། བླ་སྤྲུལ་རྫུན་མ་འདི་གནད་དོན་རེད་ལ། བླ་སྤྲུལ་རྫུན་མ་མང་གི། བླ་སྤྲུལ་ངོ་མ་མང་གི། དེ་ངོ་མ་མང་གི་མོ་ར། ཚང་མ་གི་མྱིང་ང་བླ་མ་ཟིག་བཏགས་འོ་ནི་ར། བླ་མ་ཚང་མ་ཐུགས་ཐག་བཅད་རེད། ཁྲི་ཁ་བཀོད་རེད་ནི། ཁྲི་སྟོན་ཡེ་རེད། སྟོན་མོ་ཡེ་རེད། ད་བླ་མ་ངོ་མ་ཟིག་ཟིག་བྱུང་། ཨོ་འོན་ཀྱང་བླ་མ་ངོ་མ་གི་ནང་དུ་ན་ད་སྤྱོད་པ་སྣ་མང་སྣ་ཚོགས་མཛད་ནི་མང་གི་མོ་ར། དེ་ད་ཡིན་ན་བོད་ཀྱི་སྤྱི་ཚོགས་མཚོན་ན་ད་མང་བོ་རེད། ཨོ་ད་དེ་ལ་ད་ཁི་གེ་ཅིག་དཔྱད་པ་ཟིག་བཏང་ན། ཡང་ན་ཡིན་ན་དེ་ལ་སྐྱོན་བརྗོད་བྱས་ན་དེ་དོན་སྙིང་ཡོད་ནི་རེད། དེ་ཁི་གེ་ཅིག་ཟིག་བསྟན་ཤིང་གི་ཡུལ་དུ་ཡོད་ནི་རེད། ཁི་གེ་ཡིན་ན་དེ་དཔེ་མཚོན་ཅན་གྱི་རང་བཞིན་དུ་ཡོད་ནི་རེད། ད་བླ་སྤྲུལ་རྫུན་མ་ཟིག་བོད་ཀྱི་སྤྱི་ཚོགས་ཀྱི་སྟེང་སོང་ད་དང་མགོ་སྐོར་གཡོ་སྒྱུ་གོ་ནི་ཚོ་ཉུང་ཉུང་རེད་ད། འུ་ཆོས་ལོ་5་ལོ་6་གི་ནང་ད་གཅིག་རིག་རྒྱུ་རེད། གཉིས་རིག་རྒྱུ་རེད། དེ་མ་གཏོགས་ཡིན་ན་བོད་ཀྱི་སྤྱི་ཚོགས་ཀྱི་སྟེང་གི་བླ་མ་དང་སྤྲུལ་སྐུ་དེ་ཡིན་ན་འུ་ཆོ་ཐོད་པ་ཁུ་སྐྱིད་པོ་གཙོ་བོ་གང་ནང་ནི་རེད། ངོ་མ་ཏག་ཏག་གི་ད་འུ་ཆོ་ཐོད་པ་ཁུ་ཅིག་བཏང་ནི་རེད་མོ། དེ་ལ་དགག་ན་ད་ཁི་གེ་ཡིན་ན་དོན་སྙིང་ཆེ་ནི་རེད། འུ་ཆོས་རྩོམ་རིག་གི་དོན་སྙིང་གི་ངོས་བཤད་ན་དེ་མོ་རེད་ད། དེ་ནོ་སྟབས་ཀྱིས་ད་ད་ཚང་གི་རྩོམ་མ་མཚོན་གྱི་ན་ར་ད་དེ་རེད་ཡ། བླ་སྤྲུལ་རྫུན་མ་ཟིག་དགག་བཏང་ན་དེ་དོན་སྙིང་ཆེན་པོ་མེད་གི། འོ་ན་ད་དོན་སྙིང་ཅན་ཟིག་སྤྲུལ་སྐུའི་ནང་དུ་ནས་བཙལ་དགོས་བཏང་ན་ད་ཆི་བཤད་གོ་ནི་རེད། ཨོ་སྤྲུལ་སྐུ་རྫུན་མ་དེ་མགོ་སྐོར་གཡོ་སྒྱུ་ད་བཏང་ནས་ཨ་ཁུ་ཉི་མ་དང་ཁྱིམ་མཚེས་འབྲུག་མོ་ཚང་ང་སྐྱོ་གར་བཟོས་བཏང་ནོ་གི་རྩ་བ་དེ་མདོར་བསྡུས་ན་སུ་རག་ལས་གི་ཟེར་ན། ཨ་ཁུ་ཉི་མ་རག་ལས་གི། ཁྱིམ་མཚེས་འབྲུག་མོ་རག་ལས་གི། ད་ཁི་གཉིས་ཀ་བཤད་པ་གཏོང་རྒྱུ་མེད་གི་མོ། ད་མང་ལྟར་དེ་མོ་ར། དེ་མ་གཏོང་ཡིན་ན་སྔགས་པ་ཟིག་ག་མྱིང་ང་ཆི་ན། གུ་རུ་རྡོ་རྗེ་ཟེར་ནི་ན། རེད། དེ་མོ་ཟིག་རེད། དེ་མོ་ཟིག་ཡོད་མོ་ཡ། དེ་ཚོ་མཚོན་གྱི་ན་དེ་མགོ་སྐོར་གཡོ་འོག་པ་མ་ཚུད་ཟིག་མོ་རེད། དེའི་རྒྱུ་མཚན་ཆི་ནི་རེད། ཁི་གེ་བཤད་པ་གཏོང་ཤེས་མོ་རེད། ཨ་ཡ། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་བོ་གང་ནི་རེད་ཟེར་གཅིག་དྲིས་ད་ཚོ་ད་སྤྲུལ་སྐུ་གིས་མ་ཤེས་ནི་མོ་ད། མ་ཤེས་ན་ད་ཆི་ཟེར་ན་ད་ད་གི་ཨ་ཁུ་གུ་རུ་རྡོ་རྗེ་ཟེར་གོ་དེ། ད་ཁྱོད་བླ་མ་ཆི་མོ་ཟིག་འདུག་མི་ཤེས་གི། ང་ཁྱོད་དད་པ་སྐྱེ་རྒྱུ་མ་རེད། དེ་བླ་མ་རེ་གཉིས་ཀ་འབྲེལ་འདྲིས་མི་ཤེས་གི་མོ། ཨ་ཁུ་ཉི་མ་དེ་ཡིན་ནི་མ་རེད་ད། ཨ་ཁུ་ཉི་མ་གིས་ད་འུ་ཟེ་དེ། ད་གི་དེ་སྤྲུལ་སྐུ་དེ་ལ་ད་བློ་གཅིག་སེམས་གཅིག་གི་སྒོ་དད་པ་ཡེད་ཀྱི་རེད་ད། ཁི་གེ་ངི་ན་ཡིན་ན་དེ་ཁི་གེ་ར་ཅིག་དྲི་རྒྱུ་དེ་ཟིག་མོ་ར། རྗེ་ཡབ་སྲས་གསུམ་པོ་ཆེ་ནི་ན་སྤྱི་ཁོག་གི་མར་པ་བཟོ་མི་ལ་བཟོ་ཆ་ཚིག་བཤད་གི་ད་ར། བཤད་ནི་ར་ཨ་ཁུ་ཉི་མ་གི་སེམས་ཟིག་ར་དོགས་པ་སྐྱེས་དང་ཐེ་ཚོམ་སྐྱེས་དང་ནོ་མོ་རེད། ད་ར་སྤྲུལ་སྐུ་ཡང་གཡོ་སྒྱུ་མཁས་ནི་རེད། ཨོ་ཁོས་བཤད་གོ་ནོ་དེ་ཡིན་ན་དེ་རྙིང་ཕྱོགས་གི་བཤད་སྲོལ་རེད། དེ་འུ་ཟེ་ཡོངས་གྲགས་གསར་མ་གི་བཤད་ན། དེ་རྗེ་ཡབ་སྲས་གསུམ་ཟེར་ན་རྗེ་ཙོང་ཁ་བ་དང་མཁས་གྲུབ་རྗེ་དང་རྒྱལ་ཚབ་རྗེ་ཆོ་རེད་དུ་ཟེར་བཏང་ན། ད་ཨ་ཁུ་ཉི་མ་གི་སེམས་མ་ད་རུང་ཡིན་ན་འགྱོད་པ་ཟིག་སྐྱེས་ནས། ཨ་ཧོ། གཅིག་གཅིག་མིན་ན་ཉེས་པ་བསགས་བཏང་ཟིག་ད་བ་གི་འགྱོད་པ་ཆེ་ཟིག་སྐྱེས་ག། དེ་མོ་ཡིན་ན་ད་ཆི་ཟེར་ན་ད་གཡོ་བ་ཚིག་ག་རྩ་སོང་ནི་རེད་མོ། ཨོ་དེ་ཨ་ཁུ་ཉི་མ་ཁི་གེ་ཡིན་ན་དེ་ཧ་ར་ཡིད་ཆེས་ཀ་རྩ་སོང་ནོ། དད་པ་སྐྱེས་ཀ་རྩ་སོང་ནོ། དེ་ད་ཆི་ཟེར་ན་ཨ་ཁུ་ཉི་མ་རང་གི་སྐྱོ་གར་གྱི་རྩ་བ་དེ་གྲུབ་སོང་ནི་རེད། དེ་ནོ་སྟབས་ཀྱིས་ཡིན་ན་རྩོམ་མ་མཚོན་གྱི་ན། བླ་སྤྲུལ་རྫུན་མ་གི་གཡོ་སྒྱུ་དེ་འབྲི་སྐྱིད་པོ་གི་རྒྱུ་རྐྱེན་གཙོ་བོ་དེ་མང་ཚོགས་ཀྱི་ད་ཡིན་ན་དེ་དད་པ་ལ་རག་ལས་ཡོད། དེ་ནོ་སྟབས་ཀྱིས་ད་རྩོམ་འདིའི་ནང་ན། མི་མང་གི་རྒྱུད་ཀྱི་དམངས་ཞེན་གྱི་དད་པ་དེ་ལ་དགག་དགོས་གི་ཟེར་ནི་ར་ཡོད་ནི་རེད། ད་གང་ལྟར་ཀྱང་ར་རྩོམ་འདི་འདི་མོ་གི་འགྲེལ་ལུགས་རྣམ་པ་གསུམ་རེད། ཨ་ཡ། འགྲེལ་ལུགས་རྣམ་པ་གསུམ་རེད། སྤྱིར་གི་བལྟས་སོང་འདྲ་ར། དམངས་ཀྱི་དམངས་ཞེན་གྱི་དད་པ་ལ་དགག་པ་ཟེར་གོ་ག་ན་དོན་སྙིང་ཡོད་ནི་རེད་འདྲ་ར། རྩོམ་མ་མཚོན་གྱི་ན་རྩོམ་གི་འདི་དོག་འདི་ཆི་རེད་ཟེར་ན་དེ་བརྗོད་བྱའི་སྙིང་བོ་གཙོ་བོ་མ་རེད། རྒྱུ་མཚན་ཆི་ནི་རེད་ཟེར་ན་འདིའི་སྐོར་འདི་རྩོམ་གི་ནང་ན་རྒྱས་པར་བསྟན་མེད་གི། འུ་ཆོས་ངི་ན་ར་བཤད་ནི་རེད། རྩོམ་པ་པོ་ཟིག་གི་བསམ་བློ་ཟིག་མཚོན་ན། གཙོ་བོ་གང་ལྟ་དགོས་ནི་ཟེར་ན་རྩོམ་པ་པོ་དེས་རྒྱས་པར་བྲིས་ཡོད་པ་གང་རེད་དེ་ལྟ་དགོས་ནི་རེད། འོ་ན་རྩོམ་མ་མཚོན་གྱི་ན་ཨ་ཁུ་ཉི་མ་རྒྱས་པར་བྲིས་ཡོད་ག་སྤྲུལ་སྐུ་རྒྱས་པར་བྲིས་ཡོད་གི། རྩོམ་གི་ནང་ན་སྤྲུལ་སྐུ་རྒྱས་པར་བྲིས་ཡོད་ག། དེ་ནོ་སྟབས་ཀྱིས་ད་ཡིན་ན་དེའི་རྩོམ་གྱི་བརྗོད་བྱའི་སྙིང་བོ་དེ་ངེས་ངེས་བཤད་ན་དོན་གྱིས་གང་གི་སྟེང་འཇོག་བཏང་ནི་ཟེར་ན་བླ་སྤྲུལ་རྫུན་མ་ལ་དགག་པ་ཟེར་ནོ་ག་གི་སྟེང་ན་ཡོད་ནི་རེད། དམངས་ཀྱི་དམངས་ཞེན་གྱི་དད་པ་ལ་དགག་པ་ཟེར་གོ་ག་དོ་ག་བརྗོད་བྱའི་སྙིང་བོ་ཡིན་ན་ར་བརྗོད་བྱའི་སྙིང་བོ་གཙོ་བོ་མ་རེད། བརྗོད་བྱའི་སྙིང་བོ་ཕལ་བ་རེད། གཙོ་བོ་སྔར་བཞིན་དུ་བླ་སྤྲུལ་རྫུན་མ་གི་སྟེང་ན་ཡོད་ནི་རེད་ད། དེ་རེད། ད་གང་ལྟར་ཀྱང་ར་འདི་དོག་འདི་འུ་ཆོས་དེ་འགྲེལ་ལུགས་རྣམ་པ་གསུམ་འདི་འུ་ཆོས་ཤེས་དགོས་ནི་རེད། འདི་བར་དུ་ན་རྩོམ་རིག་གི་ཤེས་བྱ་ཟིག་ར་ཡོད་ནི་རེད། ཆི་རེད་ཟེར་ན་དེ། རྩོམ་རིག་བརྩམས་ཆོས་ཟིག་ག་འགྲེལ་བ་བྱས་ན་བརྗོད་བྱའི་སྙིང་བོ་གཏན་ལ་འབེབས་ན། ཀློག་པ་པོ་དབང་བཙན་པ་ཟེར་རྒྱུ་དེ་གཅིག་གོ་དགོས་ནི་རེད། ཀློག་པ་པོ་དབང་བཙན་པའི་ངོས་དེ་ནས་ད་རྩོམ་རིག་བརྩམས་ཆོས་དེའི་མྱིང་ང་ར་རྩོམ་ཆོས་ཟེར་ནོ་ཐ་སྙད་དེ་ཡོང་དགོས་ནི་རེད་ད། དེ་དོག་དེ་འུ་ཆོས་ཤེས་རྒྱུ་གཅིག་རེད། དེ་ཡིན་ནོ་སྟབས་ཀྱིས་ད་ཡིན་ན་དེ་དང་པོ་མོ་བླ་སྤྲུལ་དངོས་ལ་དགག་དགོས་གི་ཟེར་ནོ་དེ་ད་ལྟ་བལྟས་ན། ཁི་གེ་ཡིན་ན་དེ་བརྩམས་ཆོས་དངོས་དང་མཐུན་པ་ཟིག་མ་རེད། མ་རེད་དྲ་ར་དེ་དོག་དེ་ཡིན་ན་རྫུན་པ་རེད། ནོར་འཁྲུལ་རེད་དེ་ཟེར་ཉན་ནི་མ་རེད། དེ་ཡིན་ན་རྩོམ་རིག་གི་སྟེང་ན་ཁི་གེ་སྒྲུབ་བྱེད་ཡོད་ནི་རེད། རྒྱུ་མཚན་ཡོད་ནི་རེད། ཡ། དེ་དོག་དེ་གཅིག་རེད། ཡ། དེ་འུ་ཆོས་ད་གི་བཤད་གོ་ནོ་གི་དེ་སྤྲུལ་སྐུ་གི་ཀློག་སྟངས་རྣམ་པ་གསུམ་ཟེར་ན་འདི་མོ་གི་འགྲེལ་ལུགས་རྣམ་པ་གསུམ་ཡོད་ནི་རེད། དེས་ན་ད་ཡིན་ན་ཆེ་དེ་ར་ར་སྤྲུལ་སྐུ་ཟེར་གོ་འདི་ཆི་མོ་ཟིག་གི་ཀློག་འདུག་གི་ཟེར་ན་ད་ཙི་གེ་ཟིག་རྙོག་དྲ་ཅན་ཟིག་གི་ཀློག་གོ་ནི་རེད་ར། རྩོམ་ཟིག་ག་གཅིག་གིས་འདི་རེད་ཟེར་ནི་རེད། གཅིག་གིས་འདི་རེད་ཟེར་ནི་རེད། གཅིག་གིས་ག་རེད་དུ་ཟེར་བཏང་ན་འགྲེལ་ལུགས་རྣམ་པ་གསུམ་ན་ཁི་གེ་གི་ནང་འགལ་བ་ཅན་ཟིག་རེད་ད། དེ་རྩོམ་འདིའི་ནང་ད་འདི་མོ་གི་འགྲེལ་ལུགས་རྣམ་པ་གསུམ་ནང་དུ། དེ་སྤྱིར་བཏང་གི་རྩོམ་རིག་ཟིག་ག་མཚོན་གྱི་ན་འགྲེལ་སྟངས་མི་འདྲ་བ་མང་ནི་རེད་ཟེར་ནོ་གཉིས་ཀ་ཙི་གེ་ཟིག་མི་འདྲ་ནི་རེད་ཡ། ཙི་གེ་ཟིག་མི་འདྲ་ནི་རེད། སྤྱིར་བཏང་གི་རྩོམ་རིག་བརྩམས་ཆོས་ཟིག་ག་མཚོན་ན་དེ་ལ་ཡིན་ན་དེ་འགྲེལ་ལུགས་མང་ན་དེ་དོན་དང་མཐུན་པ་ཟིག་ཡིན་ནི་རེད། དེ་མྱིང་ང་ད་རུང་ཡིན་ན་དེ་བསམ་བློ་རིམ་པ་དུ་མ་ཅན་དུ་ཟེར་ནི་རེད། དེ་གོ་ག་བསམ་བློ་རིམ་པ་དུ་མ་ཅན། ཨ་ཡ། དེ་ཁི་གེ་ཡིན་ན་རྒྱ་ཡིག་གི་སྟེང་གི་བཤད་ན་多层次ཟེར་གོ་ག་རྩོམ་འདི་ཡིན་ན་འདི་ཁའི་སྟེང་ནས་སོང་ན་འདི་མོ་གི་ནང་དོན་ཟིག་ར་ཡོད་གི། ད་རུང་ཞིབ་ཏུ་འདང་རྒྱག་ན་དེ་ད་རུང་ནང་དོན་གཉིས་པ་ར་ཡོད་གི། ད་རུང་ཞིབ་ཏུ་འདང་རྒྱག་ན་ནང་དོན་གསུམ་པ་ར་ཡོད་གི། འདི་ཚང་མ་ཆི་ཟེར་ན་རྩོམ་ཆོས་གཞིར་བཞག་ངེས་དེ་ནས་ད་ཁྱེད་ཡིན་ན་དེ་ དེ་གོམ་པ་གང་མདུན་དུ་བསྐྱོད་ན་གོམ་པ་དོ་མདུན་དུ་བསྐྱོད་ན་གི་གེ་ཡིན་ན་དེ་ད་རུང་ཡིན་ན་གོ་རྒྱུ་དུ་མ་ཡོད་གོ་ནི་རེད། དེ་མྱིང་ང་བསམ་བློ་རིམ་པ་དུ་མ་ཅན་དུ་ཟེར་ནི་རེད། ན་ད་ཚང་གི་འདི་དུ་མོ་ཟིག་ནི་མ་རེད། གོམ་གང་མདུན་དུ་སྤོས་པ་མ་རེད་ཡ་ད། དེ་གོ་ག་ཟེ་གོམ་གང་མདུན་དུ་སྤོས་པ་མ་རེད། དེ་ཆི་རེད་ཟེར་ན་ད་འུ་ཆོས་བལྟས་ཡིན་སོང་ན་ར་དེ་ཀློག་པ་པོ་ཁུ་གེ་ཡིན་ན་དེ་སེམས་ཁོང་ཟིག་ན་བླ་མ་དང་སྤྲུལ་སྐུ་ལ་དད་པ་ཤ་སྟག་བྱས་སྡོད་ནོ་གི་སྐབས་དེ་ད་བླ་མ་དང་སྤྲུལ་སྐུ་ངོ་མ་ཟིག་གི་སྐྱོན་མ་ཡིན་པར་རྫུན་མ་ཟིག་གི་སྐྱོན་བྲིས་བཏང་ན་ར་དེ་དོག་ཏུ་མང་ཚོགས་རྣམས་ཀྱིས་སེམས་གི་མི་བཟོད་ནི་རེད། དེ་ངས་དེ་ནས་ད་རྩོམ་དེ་ལ་གོ་བ་ལེན་དགོས་ནོ་དེ་དོག་ཏུ་བྱས་དེ་ར་ཡིན་ན་དེ་གོ་བ་དོན་མཐུན་ཟིག་མ་རེད། བོད་ཀྱི་སྤྱི་ཚོགས་ཀྱི་ཀློག་པ་པོ་ངས་བཤད་ན་གནས་ཚུལ་དེ་ལྟ་བུ་དམིགས་བསལ་ཅིག་བྱུང་བཏང་ནི་མ་གཏོགས་དོན་གྱིས་ཁུ་གི་གོ་བ་དེ་གོ་ལོག་ཡིན་རྒྱུ་ཡིན་ནི་རེད། དེས་ན་ད་ཆི་ཟེར་ན་འདི་དག་འདི་ཡིན་ན་བ་ལ་བརྩམས་ཆོས་གཅིག་ཐོག་མར་བལྟས་ན་གོ་བ་འདི་མོ་ཟིག་ར། དེའི་འཕྲོ་གི་བལྟས་ན་གོ་བ་འདི་མོ་ཟིག་དེའི་འཕྲོ་གི་བལྟས་ན་གོ་བ་གཏིང་ཟབ་པ་འབྱུང་ནི་དེའི་གོ་རིམ་འདི་མ་རེད། ཁུ་གི་ཡིན་ན་དེ་རང་གི་སེམས་ཀྱི་བསམ་པའི་འཁྱེར་སོ་དེ་རྨང་གཞི་བྱས་ད་བཏང་ནས་རྩོམ་དེ་ལ་འདི་ལྟར་དུ་འགྲེལ་བཏང་ནི་རེད། འོ་ན་ད་ལྟ་འུ་ཆོས་ཡིན་ན་དེ་མོ་གི་བསམ་པའི་འཁྱེར་སོ་དེ་ཡལ་བར་བོར་བཏང་ནས་ཙི་གེ་ཟིག་ཡིན་ན་ད་འུ་ཟིག་དེ་ཕྱི་དོན་རྐྱང་བ་ཁུ་ཀ་གི་ངོས་ནས་ལྟ་རྒྱུ་ན་རྩོམ་གི་ནང་དུ་ན་ཆི་རེད། བླ་སྤྲུལ་རྫུན་མ་ལ་དགག་བཞག་གོ་དེ་ཟིག་དང་འདི་ཡང་ཆི་རེད་ན་ཡན་གར་བ་རེད་ཡ། འདི་གཉིས་ཀ་ཡིན་ན་དེ་སོ་སོ་བ་ཡིན་དགོས་ན་ད་ཅི་བྱེད་བྱེད་གོང་དུ་རིམ་པ་དུ་མ་ཟེར་དེ་གཉིས་ཀ་གཅིག་ནི་མ་རེད། ད་བཤད་གོ་ནོ་ཡིན་ན་རིམ་པ་དུ་མ་ཟེར་གོ་ནོ་དེ་ཡིན་ན་རྩོམ་རིག་བརྩམས་ཆོས་ཟེར་མཚོན་ན་རིམ་པ་དུ་མ་ཅན་ཡིན་དགོས་ནི་རེད། བརྗོད་བྱའི་སྙིང་བོ་དེ་ལ་ཡིན་ན་གཅིག་གཉིས་གསུམ་ཟེར་རིམ་པ་དུ་མ་ཡོད་ན་འགྲིག་ནི་རེད། དེ་འུ་ཆོས་འདི་གཞུག་མོ་གི་ད་ནག་སྒྲུང་འདིའི་སྐབས་བཤད་ཀྱི་རེད། ཆེ་དེ་རང་ཡིན་ན་ཤེས་དགོས་ཟིག་དེ་བཤད་ས་འཇོག་ནི་རེད། འོ་ན་ད་ཚང་གི་སྤྲུལ་སྐུ་འདི་དེ་མོ་ཟིག་མ་རེད། ཁུ་གེ་ཡིན་ན་རིམ་པ་དུ་མ་ངས་བཤད་ས་འཇོག་ནི་ཟིག་མ་རེད། ཁུ་གེ་ཡིན་ན་སོ་སོ་བ་གི་ཚུལ་དུ་ཡོད་ནི་རེད། དེ་ན་ད་ཆི་རེད་ཟེར་ན་དེ་ཀློག་པ་པོ་སོ་སོ་གི་ལྟ་ཚུལ་མི་གཅིག་གི་ད་འགལ་བའི་ངོས་ན་ཡོད་གི། ད་གཅིག་དེ་ཡིན་ན་དེ་ཅིག་བརྗོད་བྱའི་སྙིང་བོ་གསུམ་བཤད་ཀྱི་ན་བརྗོད་བྱའི་སྙིང་བོ་གསུམ་པོ་དེ་ཆི་རེད་གོང་བུ་གཅིག་གྱུར་ཡིན་ནི་རེད་ཡ། མཐོང་བའི་ཡིན་ནི་རེད། ད་ཚང་གི་འདི་ཆི་རེད་ན་སོ་སོ་བ་གི་ཚུལ་དུ་ཡོད་ནི། ཁུ་གེ་ཡིན་ན་དེ་གཅིག་གྱུར་མ་རེད། དེ་ན་ད་ཆི་རེད་ན་འདི་ཆོ་མྱིང་ང་འགལ་བ་རེད། གཅིག་གོ་མྱིང་ང་གཅིག་གྱུར་རེད། ཡ་ད་དེ་མོ་ཟེར་དེ་ནོ་ད་གི་འདི་ན་ཡིན་ན་འུ་ཟིག་ཐོག་མར་དེ་མོ་གི་འགལ་བ་ཟིག་ཡོད་ནི་རེད། ཀློག་པ་པོ་རྣམས་ཀྱི་འགྲེལ་ལུགས་གི་སོང་ན་འགལ་བ་ཡོད་གི། ད་གཅིག་རེད། དེའི་འཕྲོ་གི་ད་འུ་ཆོས་ད་རུང་ཡིན་ན་དེ་འདང་གཉིས་པ་བརྒྱབ་ན། འོ་ན་རྩོམ་པ་པོ་ངོས་བཤད་ན་ཆི་མོ་ཟིག་འགྱུར་ད། རྩོམ་པ་པོ་ཁུ་གི་བླ་སྤྲུལ་དངོས་ལ་དགག་པར་བསམ་ནི་རེད། སྤྲུལ་སྐུ་རྫུན་མ་ཟིག་དགག་རྒྱུ་ཟིག་བསམ་ནི་རེད། ཡང་ན་མང་ཚོགས་ཀྱི་དད་པ་ལ་དེ་བོ་ཟིག་དོགས་གཅོད་དང་དགག་རྒྱུ་ཟིག་བསམ་ནི་རེད། འུ་ཆོས་དེ་ར་ཐོག་མར་དམངས་ཀྱི་དད་པ་ལ་དགག་རྒྱུ་སོང་ག་དོ་ག་ངས་ལྟ་རྒྱུ་ན་རྩོམ་པ་པོ་གི་བསམ་ཚུལ་ངོ་མ་མ་རེད། ཡིན་གྱི་ན་དེ་རྩོམ་གི་ནང་གི་ཤེས་ཐུབ་ནི་རེད། ཁུ་གེ་ཡིན་ན་དེ་འབུར་དུ་ཐོན་དགོས་ནི་རེད་དྲ་ར། བརྗོད་སྙིང་གསུམ་པ་འདི་ད་ཅི་ར་འུ་ཆོས་བཤད་ནོ་ཕལ་བའི་གནས་སུ་ལྷུང་འདུག་ག། དེ་ནི་ད་གི་ད་རྩོམ་པ་པོ་ངོས་བཤད་ཀྱི་ན་ཡང་ན་བླ་སྤྲུལ་ངོ་མ་ཟིག་དགག་རྒྱུ་རེད་དྲ་ར། ཡང་ན་བླ་སྤྲུལ་རྫུན་མ་ཟིག་དགག་རྒྱུ་རེད། འདི་བསམ་ཚུལ་འདི་ཡོད་ཀྱི་རེད། ད་འདི་གཉིས་གཅིག་ངེས་པར་དུ་ཡིན་དགོས་ནི་རེད།